དངོས་གནས་དཔལ་ལྡན་སྲིད་སྐྱོང་མཆོག་སྔ་དྲོ་དྲོ་བྱས་བྱས་ཡ་དོགས་གཞི་འདི་ཚོ་དཔེ་མི་སྲིད་ཡག་པོ་འདུག་སྙིང་ཐག་པ་ནས་སེམས་པ་ནང་དགའ་ཚོར་ཞིག་སྐྱེས་སོང་། ཐུགས་རྗེ་ཆེ་གནང་ཞུ་གི་ཡིན། རྩ་བའི་ཡ་ཁ་སང་ང་ལས་ཀ་བྱེད་སའི་སྐབས་སུ་ལ་ཡ་རྒྱ་གར་དང་འབྲེལ་བའི་གི་ཁོ་རང་གི་སེམས་འཚབ་ཞེ་པོ་ཞིག་གནང་བསྡད་འདུག་ཁོ་རང་ཨ་མ་དེ་རྒྱ་གར་ལ་འདུག་དེ་ཡིན་པ་འདྲ་ཅིག་ཟེར་ནས་ཁོ་རང་གི་ཡ་ཅོ་དཀོན་མཆོག་འདི་ག་འདྲ་རེད་ཟེར་དྲི་བ་འདིའི་ཐོག་ལ་ཡ་ཁོ་རང་གི་སེམས་འཚབ་དེ་ག་རེ་གནང་སོང་། ད་ཨ་མ་ལགས་ཀྱིས་ཡ་ད་ལྟ་ཁོ་རང་ནང་མི་ལྔ་ཅིག་ཡོད་པར་ཆ་བཞག་པ་ཞིག་ན་ལྔ་ནས་གསུམ་ཕྱི་རྒྱལ་ལ་བྱས་ཕ་ག་ལ། ཁོ་རང་ནང་ལ་ཡང་མི་གཉིས་མ་ཞིག་མེད་པ་ལ་བྱས་སོང་ན་ད་གསུམ་ཕྱི་རྒྱལ་འདོན་རྒྱུ་འདིའི་ཁ་ཅིག་འདི་གའི་ད་ཞིང་ཁ་དང་ས་ཞིང་འདི་གའི་བཀའ་ཤག་གི་ཡང་འདོན་གྱི་ཡོད་རེད། དེ་འདྲས་ཀྱི་གོ་ནོར་ཐེབས་ཤག་དཔལ་ལྡན་སྲིད་སྐྱོང་མཆོག་ལ་ཡང་འདིའི་ཐོག་ལ་ཡང་ཁོ་ནས་འགྲེལ་བཤད་ཐུགས་ཙམ་སྐྱོན་རོགས་གནང་ཞེས་ཞུ་གི་ཡིན། ད་ད་ལྟའི་གི་སྐབས་16པའི་གི་བཀའ་ཤག་དང་བཀའ་ཤག་ནང་ལོགས་ལ་སྒྲོལ་མ་གསུམ་བཅས་དཔལ་ལྡན་སྲིད་སྐྱོང་མཆོག་གི་ཕྱག་ལས་ཧ་ལས་པའི་ཡག་པོ་གནང་གི་འདུག་བཀྲ་ཤིས་བདེ་ལེགས་ཡོད། བཀྲ་ཤིས་བདེ་ལེགས་མེད་པ་དེ་ལ་ཡང་སྐབས་17པའི་གི་སྤྱི་འཐུས་ཚོ་ཡིན། གང་ཡིན་ཞུ་བ་ལ་ཞེས་ཟེར་ན་ཁ་སང་གང་ཟག་གཅིག་གིས་སྤྱི་འཐུས་གང་ཟག་གཅིག་གིས་དེ་ལ་ཡང་དཔུང་བསྒྲིགས་བྱས་སྤྱི་འཐུས་དེ་སྡུག་སེམས་མཉམ་སྐྱེད་ཉི་མ་གསུམ་གྱི་ནང་ལོགས་ལ་ཡང་དང་ཐོག་ཕར་ཚུར་བཤད་རེས་བཏང་བྱས་སྤྱི་འཐུས་སྒོ་བརྒྱབ་པ་དེ་གི་རྣམ་པ་ཚོ་མཁྱེན་གྱི་ཡོད་པའི་འགྲོ་སོང་ག་ཚོད་འགྲོ་གི་ཡོད་མེད་དེ་ད་ལྟ་དཔལ་ལྡན་སྲིད་སྐྱོང་གསུངས་སོང་བ། བརྒྱ་ཆ་91གིས་ཡང་ཕྱི་ལོགས་ལ་ལག་པ་བརྐྱངས་བསྡད་ཀྱི་ཡོད་རེད། སྐབས་དེ་དུས་ཙམ་པ་གང་ཟག་གཅིག་གིས་ཡང་འདི་གི་དོན་ཚན་འདིའི་ནང་ལོགས་ལ་ཡང་ད་ཁོ་རང་ལ་ཡང་འབྲེལ་མི་བཟོ་བ་མཉམ་དུ་འདུག་འབྲེལ་བ་འདུག་ཞུས་པ་རེད་དེ། འདིའི་སྤྱི་ཚོགས་ཀྱི་གྲོས་ཚོགས་ནང་ལོགས་ལ་ཡང་འོ་ནས་དཔལ་ལྡན་སྲིད་སྐྱོང་མཆོག་ལ་ཡང་ཁོ་རང་ཚོ་སྤྱི་འཐུས་དམིགས་བསལ་གྱི་ཡང་ཆོལ་ཁའི་སྤྱི་འཐུས་ཀྱི་སྐྱག་རྫུན་པ་རེད་ཞུས་པ་རེད། ཞུ་དུས་ཙམ་པ་ནང་ལ་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་ཡང་གང་ཟག་ལ་ཡང་སྒྲིག་འཛུགས་གལ་ཆེ་ཆེ་བཟོ་པ་སྒོམ་གྱི་བསྡད་ཀྱི་འདུག་ཨ། ཚུར་ལ་ཅིག་ཕར་ཅིག་ལབ་པ་ཞིག་ན་ད་འགྲིག་གི་མ་རེད། རྒྱ་འཇོག་སྐྱ་རོ་སྐྱ་རོ་བྱེད་དགོས་རེད། དེ་ནས་ད་འདིའི་ཐོག་ལ་ཁོ་ན་བློ་ཕམ་ཡོད། དམིགས་བསལ་གྱི་མི་མང་དེ་ཚོ་མཁྱེན་དགོས་ཅིག་ག་རེ་ཆགས་བསྡད་ཡོད་རེད་ཟེར་ན། འབུམ་60འགྲོ་གི་ཡོད་རེད། ད་གྲོས་ཚོགས་ཚོགས་ཐེངས་རེ་རེ་ནང་ལོགས་ལ་ཡང་རྣམ་པ་ཚོ་ཐུགས་འགན་བཞེས་ན། འདི་ཡི་གདུང་སེམས་མཉམ་སྐྱེད་ཀྱི་འདིའི་སྐབས་སུ་འདི་འདྲ་ཞུ་བ། གདུང་སེམས་མཉམ་སྐྱེད་སྐབས་སུ་ཡང་རྣམ་པ་ཚོ་གཞིས་བྱེས་གཞིས་ལུས་རྒྱ་ཆེའི་མི་མང་བོད་ནང་ལ་ཡང་གདུང་སེམས་མཉམ་སྐྱེད་ཀྱི་གནང་དུས་ཙམ་པ་ལ་ཕར་ཕྱོགས་ངོས་ནས་ཟེར་ཚུར་བལྟས་དུས་ཙམ་པ་ལ་དངོས་གནས་ད་ལུང་པ་འདི་འདྲ་ཅིག་རང་དབང་འདི་འདྲ་ཅིག་ལ་ཡང་ང་ཚོ་ལ་དངོས་གནས་གདུང་སེམས་མཉམ་སྐྱེད་ཀྱི་གང་ཟག་གནང་གི་འདུག་འདི་འདྲས་ཀྱི། གཞིས་བྱེས་རྒྱ་ཆེའི་མི་མང་དེ་ངས་བློ་ཕམ་ཞེ་པོ་ཅིག་ཡ་ཡོང་གི་རེད་བསམ་གྱི་འདུག་དེ་འདྲའི་ཐོག་ནས་ཡ་ད་དཔེར་ན་ད་ག་རེ་ཞུ་དགོས་རེད། སྐབས་17པའི་གི་སྤྱི་འཐུས་ཚོ་ལ་ད་རེ་བ་དང་མ་སོང་ནས་དབུ་དང་མ་སོང་ནས་ག་ལ་གང་འཚམ་ཅིག་ཡ་འདུག་རྫོགས་སོང་ཟེར་ཞུ་གི་ད་སྐར་མ་གཉིས་རྫོགས་སོང་གོ་སྐབས་མེད་པ་ཞུ། ཡོད་ན་གང་འགྲིག་ན་ད་ངས་ད་ལྟ་གཅིག་དེ་ངས་ལན་བརྒྱབ་ཤག་ད་སྤྱི་འཐུས་སྐོར་དེ་ད་རིང་ང་ཚོ་མང་པོ་བཤད་ནས་ཕན་ཐོགས་མ་རེད། ད་ལྟ་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་གསལ་བསྒྲགས་ཕེབས་ཟིན་པ་རེད། ཕྱི་ཟླ་12ཀྱི་ཕྱི་ཟླ་ནས་ཕྱི་ཟླ་30བར་དུ་ང་ཚོ་ཉི་མ་ལྔ་ཞིག་རྩ་དགུ་ནས་རྩ་དགུ་བར་དུ། རྩ་ལྔ་ནས་རྩ་དགུ་བར་དུ་བྱས། ཨ་ནི་30རྩ་དགུ་ལ་གྲོལ། ཨ་ནི་འོ་རེད། ད་31དང་པོ་ལ་ཡང་བོདྷ་ག་ཡ་ལ་ད་ལྟ་རྒྱལ་བ་རིན་པོ་ཆེ་ལ་བརྟན་བཞུགས་ཡོད་པའི་སོང་ཙང་ལ་ལྷག་བཅར་ཡག་གང་ཞིག་བསྒྲིགས་ཏེ་ཡོད་དེ། ཐེངས་ཚོ་ལ་ཉི་མ་ལྔ་ཞིག་བོད་ལ་ཚོགས་ཡ་བྱས་ཏེ། ཉི་མ་ལྔ་ཚོགས་ཡ་དེ་ཁ་སང་གྲོས་ཚོགས་ཀྱི་ལས་དོན་མཇུག་སྐྱོང་བྱེད་ཡ་ད་ལྷན་ཁང་ཁག་གི་ལས་བསྡོམས་དང་ལས་བསྡོམས་སྒང་ལ་ཡ་དྲི་བ་བྱས་ཏེ་དེ་ད་ང་ཚོ་ཁ་སང་གསལ་བསྒྲགས་དེ་གཞིར་བཟུང་བྱས་གཏན་འཁེལ་ཟིན་པ་རེད། ང་ཚོའི་གྲོས་ཚོགས་ནང་ལ་ཞུས་པ་ནང་བཞིན་བྱས་ནས་སྐབས་དེ་དུས་ཙམ་པ་ང་ཚོ་བདེ་སྲུང་གི་ངོས་ནས་མཇུག་སྐྱོང་བྱེད་དགོས་དེ་བྱེད་ཀྱི་ཡིན་བྱས་ནས་དེ་གང་མཇུག་སྐྱོང་བྱུང་བའི་གནད་དོན་དེ་གའི་དེ་སྤྱི་འཐུས་ཚོགས་གཞོན་ཕར་ཕུལ་ཚར་རེད། ང་ཚོ་འདི་གྲོས་ཚོགས་ཚོགས་མ་ཐུབ་དང་མ་ཐུབ་ལ་ང་ཚོ་འབྲེལ་བ་ལྟ་གི་ཁག་མེད། ཨ་ནི་ཚོགས་དྲུང་ལས་ཁུངས་ཀྱི་ཚོགས་གཙོ་གཉིས་ཀྱིས་སྔོན་མ་གསལ་བསྒྲགས་ནང་ལ་གསུངས་ཡོད་རེད། བསྒྲུབ་བྱ་མ་ཚང་བའི་རྒྱུ་མཚན་ལ་བརྟེན་ནས་བྱུང་གི་རེད་ཞེས་གསུངས་ཡོད་རེད། ད་བསྒྲུབ་བྱ་ཚང་ཐུབ་ཀྱི་ཡོད་པའི་གནས་སྟངས་ཤིག་གི་འོག་ནས་ང་ཚོ་ཚོགས་ཡ་རེད། ད་མི་མང་ཚོགས་ནང་ལོགས་ཏན་ཏན་དགོངས་ཚུལ་ཡོད་རེད། ད་ཡིན་པ་ཡིན་ནའི་ང་ཚོ་མང་གཙོ་ཡིན་དུས་ཙམ་པ་ལ་མཚམས་མཚམས་ཐོ་སོ་མ་སི་དང་ཅིག་ཡང་འགྲིག་མ་འགྲིག་འདྲ་བོ་དེ་འདྲ་ཡོང་གི་རེད། ད་ཡོང་གི་རེད་དེ་འདི་ང་ཚོ་གདོང་ལེན་བྱེད་ཀྱི་བྱེད་ཀྱི་འགྲོ་བྱེད། ང་རང་འདྲ་བོ་ཕྱིན་པ་ཡིན་ན་ག་དུས་ནས་བཟང་ཕྱོགས་རེ་བ་རང་རྒྱབ་བྱས་འགྲོ་བསྡད་ཀྱི་ཡོད། ང་ཚོ་ཕྱི་ཟླ་3པའི་ནང་ལོགས་ལ་གནད་དོན་མང་པོ་ཅིག་བཅའ་ཁྲིམས་བསྐྱར་བཅོས་མཚོན་པའི་གི་གནད་དོན་མང་པོ་ཅིག་སྒང་ལ་ང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་རེ་བ་ག་ཚོད་གཏན་འབེབས་བྱེད་ཐུབ་ཡ་དང་། དེ་འདྲ་ཞིག་སྒང་ལ་རེ་བ་བྱེད་འགྲོ་བསྡད་ཀྱི་ཡོད་ཕྱིན་ནས་འདི་ཅིག་ཞུ་ཡ་ཡིན། ད་ལྟ་དྲི་བ་གཅིག་འདི། ད་མང་ཚོགས་ནང་ལོགས་ལ་སྐད་ཆ་མང་པོ་ཡོང་གི་ཡོད་རེད། སྔོན་མ་འོས་བསྡུ་སྐབས་དེ་བ་ལ་ངའི་བསམ་ཚུལ་དེ་འདྲ་བཤད་དུས་ཙམ་པ་ལ་འོ་ད་སྤེན་པ་ཚེ་རིང་སླེབས་སོང་ན་ཕྱི་རྒྱལ་ལ་ཡོད་མཁན་བོད་པ་ཚོ་ས་ཆ་ཚང་མ་ཡར་འཕྲོག་ཡ་རེད་ཤག་ཟེར་མཁན་དེ་འདྲའི་སྐད་ཆ་དེ་འདྲ་བཀྲམ་པ་རེད། ད་ལྟ་ང་ཚོས་ཀྱིས་ག་རེ་ཞུ་གི་ཡོད་རེད་ཟེར་ན། ད་ལྟའི་གི་ས་ཁང་སྒྲིག་གཞི་ནང་ལ། ད་ལྟ་ཡོད་བསྡད་པའི་ས་ཁང་སྒྲིག་གཞི་ཁ་སང་འདས་པའི་ལོ་གཅིག་གཉིས་ནང་ལོགས་ཀྱི་ས་ཁང་སྒྲིག་གཞི་བསྐྱར་བཅོས་བྱས་བཞག་པ་དེའི་ནང་ལོགས་ལ་ཡང་ག་རེ་ཞུ་གི་ཡོད་རེད་ཟེར་ན། གལ་སྲིད་གཞིས་ཆགས་གཅིག་ནས་ཡིན་པ་བྱས། ད་ནང་མི་ཚང་མ་ལོག་ཕྱི་ལོགས་ལ་ཐོན་ཚར་ཡོད་ན། ད་དུང་ཞིང་ཁ་བདག་པོ་བརྒྱབ་བསྡད་ཡོད་ན། ཞིང་ཁ་དང་ཁང་པ་འདི་བདག་པོ་བརྒྱབ་བསྡད་ཡོད་པ་ཡིན་ན། ཨ་ནི་ལོ་གཉིས་ནང་ལོགས་ནས་ཟླ་བ་གཅིག་ཚུར་ངེས་པར་དུ་ཕེབས་དགོས་རེད། དེ་མི་གཅིག་ནང་མི་པཱ་ལགས་ཡོང་གི་ཡོད་ན་རེད། ཨ་མ་ཡོང་གི་ཡོད་ན་རེད། སྤུ་གུ་ཡོང་གི་ཡོད་ན་རེད། སྤོ་བོ་ལགས་ཡོང་གི་ཡོད་ན་རེད། རྨོ་མོ་ལགས་ཡོང་གི་ཡོད་ན་སུ་ཡོང་གི་ཡོད་པ་ཡིན་ནའི་ཉི་མ་ལྔ་ལྔ་10་དེ་འདྲ་ཡོང་བ་ཡིན་ནའི་གང་ལྟར་ཁྱོན་བསྡོམས་པས་ཀྱི་ལོ་གཉིས་ནང་ལོགས་ལ་ཟླ་བ་གཅིག་ཕར་ངེས་པར་དུ་ཕེབས་དགོས་རེད། འདི་མ་ཕེབས་པར་འགྲོ་ཕྱིན་པ་ཡིན་ན་ཨ་ནི་ས་ཆ་དེ་ནང་སྲིད་ལས་ཁུངས་ཀྱིས་ཡར་བསྡུ་དགོས་བྱེད་ཀྱི་རེད། ག་རེ་ཟེར་ན། འདི་ངས་དཀའ་ངལ་འདི་ག་རེ་ཞུ་གི་ཡོད་རེད་ཟེར་ན། མ་འོངས་པར་རྒྱ་གར་གཞུང་གི་གནས་སྟངས་འདི་དམ་རུ་བཏང་ཡ་ཡིན་པ་ད་འདི་བཤད་མ་དགོས་པ་ཅིག་ལ་ངོས་འཛིན་བྱས་བཞག་ན་འགྲིག་གི་རེད། རྒྱ་གར་གཞུང་གིས་འདི་དམ་རུ་བཏང་བྱས་ཕྱི་རྒྱལ་ལ་ཕྱིན་ཚར་བའི་ཞིང་ས་འདི་གའི་ཚང་མ་རྒྱ་གར་གཞུང་གིས་ཡར་རྩིས་ལེན་གྱི་ཡིན་ཞེས་གསུངས་པ་ཡིན་ན། སོ་སོ་ལས་མེད་པ། ང་ཚོའི་ནང་སྲིད་ལས་ཁུངས་ལས་མེད་པ། དེ་འདྲ་ཅིག་གི་ཆགས་ཡག་གི་ཉེན་ཁ་ཡོད་རེད་ད་ཟེར་ངས་འདི་ད་ལྟ་ནས་དྲན་སྐུལ་གྱི་ཐོག་ཚུལ་དུ་ཞུ་གི་ཡོད། དེ་ཡིན་དུས་ཕྱི་རྒྱལ་ལ་ཕེབས་ཚར་བ་བྱས་ད་དུང་གི་ཀེམ་གྱི་ས་ཆ་དང་ཞིང་ཁ་དེ་འདྲ་ཉར་བསྡད་ཡོད་ན་ནང་མི་ཚང་མ་ཕྱིན་ཚར་ཡོད་ད་རེད་ད། ནང་མི་ཚང་མ་ཕྱིན་ཚར་ཡོད་ན་དེ་ནས་ཉར་བསྡད་ཡོད་པ་ཡིན་ན་དགོངས་པ་བཞེས་རོགས་གྱིས། ད་ལྟ་ང་ཚོ་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་དེ་བ་འཛིན་པ་ད་ས་ཆ་འབོར་ཆེ་ཆེ་འདྲ་བོ་ཚོ་རག་པ་ཡིན། ད་ལྟ་ནང་སྲིད་ལས་ཁུངས་ལ་ས་ཆ་སྤྲད་ཡོད་མ་རེད། ས་ཆ་ཡར་གང་བསྡུས་བཞག་པ་དེ་གྲོང་སྡེ་སོ་སོ་སོའི་གི་ཡང་མར་བགོ་བཤའ་བརྒྱབ་བཞག་ཡོད། ད་ལྟ་གཞིས་ཆགས་ནང་ལ་ཡོད་དེ་ང་དེ་གས་ད། དེ་ཅི་ལ་སོང་ད་ནང་སྲིད་ལས་ཁུངས་ཀྱི་མ་འོངས་པ་འཆར་གཞི་ཞིག་སྒྲིག་དགོས་ཀྱི་ཡོད་པ་ཡིན་ན་ནང་སྲིད་ལས་ཁུངས་ས་ཆ་ཡོད་མ་རེད། དེ་ཡིན་ཙང་ནང་སྲིད་ལས་ཁུངས་ཀྱིས་ད་ལྟ་ཡ་གཞིས་སྤོས་ཀྱི་ལས་གཞི་འདི་ཚོ་སྒང་ལ་ཡ་མར་སྤྲད་དགོས་ཀྱི་ཡོད་དུས་ཙམ་པ་ལ་ས་ཆ་བེད་སྤྱོད་བཏང་ཡག་གི་ཆེད་དུ་ང་ཚོ་ས་ཆ་ཡར་བླང་ཡག་གི་ལས་རིམ་ཅིག་བང་བསྒྲིགས་བཞག་ཡོད་རེད། ཨ་ནི་ལྷོ་ཕྱོགས་གཞིས་ཆགས་ཁག་ལྔ་འདྲ་བོ་ཕྱིན་པ་ཡིན་ན། ལྷོ་ཕྱོགས་གཞིས་ཆགས་ཁག་ལྔ་དང་ཨོ་རི་ས་མེན་པ་དེ་ཚོ་ཡིན་པ་ཡིན་ན་ད་ལྟ་ང་ཚོ་ས་ཆ་ཨེ་ཀ་ཨེ་ཀ་སོ་སོ་སོ་ལ་ཡ་ནང་སྲིད་ལས་ཁུངས་ལ་ཡར་བཤུག་པ་ཡིན་ན་དེའི་གི་གུན་གསབ་ཚུལ་ལ་ཅིག་ང་ཚོ་དངུལ་ཅིག་གཏན་འབེབས་བྱས་བཞག་ཡོད་རེད། འདིའི་གི་ཁེ་ཕན་དེ་བླངས་བྱས་གལ་སྲིད་རིན་མེད་ཀྱི་ཐོག་ནས་ཕུལ་ཐུབ་ཀྱི་མི་འདུག་ན། ཨ་ནི་དེ་འདྲ་བྱས་ནས་ཕུལ་ནས་འགྲིག་གི་རེད་བྱས་ནས་འདི་ཅིག་ཞུ་ཡ། ད་ལྟ་དྲི་བ་འདི་ག་རེ་གསུང་གི་ཡོད་ཟེར་ཡང་སྤྱི་ཚོགས་ནང་དཀྲུག་ཤིང་རྒྱག་གི་ཡོད་རེད། ད་ལྟ་ས་ཁང་སྒྲིག་གཞི་ནང་ལོགས་ལ་སྔགས་ཁང་གཅིག་ནང་ལོགས་ལ་མི་གཅིག་མ་གཏོགས་ལྷག་མེད་པ་ཡིན་ནའི། མི་གཅིག་འདི་ལ་སྔགས་ཁང་འདི་གི་ཐོབ་ཐང་ཐོབ་ཆོག་གི་ཡོད། འདི་ད་ལྟ་རང་འཇགས་ལྷག་བསྡད་ཡོད་རེད་མ་གཏོགས་ཅིག་འདི་ག་ལ་འགྱུར་བ་འགྲོ་ཡོད་མ་རེད། དེ་ཡིན་དུས་ད་ལྟ་དྲི་བ་དེ་ག་རེ་གསུང་གི་ཡོད་རེད་ཟེར་ན། ཨ་མ་གཅིག་ལ་སྤུ་གུ་ལྔ་ཡོད་པ་ཡིན་ན་སྤུ་གུ་གསུམ་ཕྱི་རྒྱལ་སླེབས་ཚར་བ་བྱས་སྤུ་གུ་གཉིས་དེ་མེད་ལ་ཨ་ནི་ཕྱི་རྒྱལ་ལ་འགྲོ་ཚར་ཡོད་ག་ཅིག་དེ་ཚུར་ཡར་བསྡུ་དགོས་རེད་ཟེར་འདི་བདེན་པ་མ་རེད། དེའི་སྐོར་ས་ཁང་སྒྲིག་གཞི་ཡག་པོ་གཟིགས་པ་ཡིན་ན་ས་ཁང་སྒྲིག་གཞི་གཞི་བཟུང་བྱས་ནས་ང་ཚོ་ལག་བསྟར་བྱས་ནས་འགྲོ་དགོས་རེད་མ་གཏོགས་ཅིག་གིས་དེ་མ་རེད། ད་ཡིན་ནའི་སོ་སོ་དཔེར་ན་ཁ་ཆེ་སྔས་མ་ང་བསྡད་ཡོང་དུས་མི་ནི་སོ་ཊ་ལ་ད་ང་ཚོ་གོ་ལ་ཐོ་ཨ་མ་ལགས། སུ་རེད། མི་ནི་སོ་ཊ་ད་ཉིན་གཅིག་ཨེ་ཀ་གཉིས་ཅིག་ཡང་ཕུལ་ཡ་གནང་ཡོད། ཨ་མ་ལགས། འོ་འདུག་བྱས་ནས་ཕུལ་ཡ་གནང་བ་རེད། ཨ་ནི་ཁ་སང་ཡང་ས་ཆ་གཞན་པ་ཅིག་ལ་ཡང་ཅིག་ཕུལ་མཁན་ཞིག་བྱུང་སོང་། ཨ་ནི་ཁ་སང་མ་གི་ནིའུ་ཡོག་ལ་ཡང་ང་ཚོ་སྦེལ་ཀོབ་ཀེམ་གཉིས་པ་ནས་ཁོ་ཚོའི་ས་ཆ་ཡང་ཕུལ་གྱི་ཡིན་བྱས་ནས་དེ་ནས་གསུང་བ་བྱུང་སོང་། ཡང་ངའི་གི་བསམ་བཏང་ན་དེ་ཨ་མ་ལགས་ཀྱིས་ཁ་སང་དེ་མང་ཚོགས་དཀྱིལ་ལ་གསུངས་པའི་སྐབས་དེ་ལ་ངོ་སོ་སྟོན་ཡག་གི་ཆེད་དུ་མ་རེད། ཨ་མ་ལགས་ཁོ་རང་དེ་འདྲའི་གནང་ནས་གཞན་པ་ཚོའི་སེམས་ཤུགས་འཕར་རོགས་བྱས་ན་བསམ་བློ་བཏང་རོགས་བྱས་ན་བསམ་ནས་དེ་བྱས་ནས་བྱས་པ་རེད། ད་ཡིན་ནའི་གཞན་པ་འདི་ཚོ་ལ་ད་ལྟ་ནུས་པ་ཞེ་དྲག་ཐེབས་ཡོད་ས་མ་རེད། ཁ་ཤས་གཞན་པ་ཕུལ་གྱི་ཡོད་མ་རེད་ཟེར་བྱུང་མ་སོང་། དེ་ནས་ངས་བརྙན་རྩ་ནས་ལབ་སྡོད་དགོས། ད་དེ་བ་ལ་དེ་རེད་བ་ཌོ་ལར་བསགས། ད་ལྟ་དེ། ཐེང་སི་གི་ཝིང་སྐབས་དེ་ལ་གླ་ཆ་ཌབ་བལ་ཌབ་བལ་དེ་ནས་ལེན། འོ་འདུག་བྱས་ནས་བསྡད་དེ་ཡོད་རེད། ཨ་ནི་ཌོ་ལར་ཡག་ཐག་ཆོད་ཁང་པ་ནས་ཡོད་རེད། ད་ལྟ་གཞུག་མ་ང་ཚོ་དེའི་གཞིས་ཆགས་བཙུགས་ཐུབ་པ་ཡིན་ན་ཡང་དེའི་གཞིས་ཆགས་འདྲ་བོ་ཅིག་ནང་ལ་ཆ་ཤས་ཤིག་ལེན་གི་རེད་བ། ཨ་ནི་དེ་ཨ་ནི་ཕ་གིའི་གཞིས་ཆགས་ལ་གླང་ཆེན་སླེབས་ཡོད་འགྲོ། ངའི་མི་ངའི་ཞིང་ཁ་ན་མི་སུ་སུ་ཡོད་ན་མེད་ན་བསམ་ནས་གཉིད་མ་ཁུག་བྱས། ཨ་ལོ་རྒྱབ་བསྡད་བསྡད་པ་ལས་ད་ཡར་ཕུལ་བཞག་ན་ཡག་གི་རེད་བ། ཕྱི་པ་ལ་ཅིག་ཕན་གི་རེད། ཕྱི་པ་ལ་བསམ་བློ་བཏང་མཁན་ཅིག་ཡིན་པ་ཡིན་ན་ནི་ཡག་པོ་འདུག་བ། ད་ལྟ་ཨ་མ་ལགས་ཁོ་རང་མི་ས་ཆ་ཕུལ་བ་གཅིག་པུ་མ་ཡིན་པ་བྱས་བྱས་ཡང་ཕ་ནས་ཕར་རྒན་གསོ་ཁང་དེ་ཚོ་རོགས་པ་བྱེད་ཡག་གི་ད་ལྟ་འཆར་གཞི་ཅིག་བང་བསྒྲིགས་བསྡད་ཤག་དེ་ཚོ་ཆ་ང་ལ་ཐུབ་པ་ཡིན་ན་ཡག་པོ་རེད་བ། ཨ་མ་དང་བུ་མོ་གཉིས་ཀ་བྱེད་མཁན་གཅིག་གིས་ནི་མང་ཐག་ཆོད་བྱེད། མ་བྱེད་མཁན་གཅིག་གིས་ནི་ད་དུང་དེ་སྐད་ཆ་དེ་གོ་མ་སོང་ད་ལྟ་བྱས་ད་དུང་ཁོས་ག་ཅི་ནས་བཤད་ཀྱི་ཡོད་རེད་དེ་ཚོ་ང་ཚུར་འདུག་བཙུགས་ཡ་ཉེན་ཁ་ཡོད་རེད་དེ། རེད་བ། འོ་འདི་གསལ་པོ་ཆགས་པའི་རེ་བ་ཡོད། དེ་ས་ཁང་སྒྲིག་གཞི་ནང་ལོགས་ལ་སྔགས་ཁང་གཅིག་ནང་ལོགས་ལ་མི་གཅིག་མ་གཏོགས་ལྷག་མེད་པ་ཡིན་ནའི་སྔགས་ཁང་ཐོབ་ཐང་དེ་ཆ་ཚང་གཅིག་མི་དེ་ཉར་ཆོག་གི་ཡོད་རེད། ཁྱིམ་ཚང་གཅིག་མིན་གཅིག་གཅིག་པ་ཡིན་མིན་གྱི་ཁྱད་པར་མ་རེད། འདི་གནས་སྟངས་འདི་འགྱུར་བ་ཕྱིན་ཡོད་མ་རེད། འགྱུར་བ་ག་རེ་ཕྱིན་ཡོད་རེད་ལབ་ན། ས་ཁང་ཞིང་ས་གཉིས་ཀ་ཉར་བསྡད་ཡོད་པ། ཕྱི་རྒྱལ་ནང་མི་ཆ་ཚང་ཕྱིན་ཚར་ཡོད་ན། ལོ་གཉིས་ནང་ལོགས་ཟླ་བ་གཅིག་ངེས་པར་དུ་གཞིས་ཆགས་ལ་ཚུར་ཕེབས་དགོས་ཀྱི་ཡོད་རེད། དེ་མ་ཕེབས་པར་འགྲོ་ཕྱིན་པ་ཡིན་ན་ང་ཚོ་ཞིང་ས་དེ་ཡར་ཐོབ་ཀྱི་འདུག་ད་དེ་དུས་ཚང་མ་རྙོག་དྲ་མ་བཤད་རོགས་བྱེད་ཟེར་ནས་འདི་ཞུ་གི་ཡོད་རེད། སྐར་མ་གཉིས་ལས་ཉུང་བ་དགོས་ས་རེད། ཨ་ནི་ད་ལྟ་སྲིད་སྐྱོང་ལགས་ཀྱིས་སྨོན་ལམ་རིག་གནས་སྒང་ལ་དེ་འདྲ་བཀའ་སློབ་ཅིག་གནང་སོང་། དེ་ཐུགས་རྗེ་གནང་ལ་ཡིན། ང་རང་འདྲ་བོ་ཡིན་པ་ན་དེ་བོད་ཡིག་སློབ་གྲྭ་ཡི་དགེ་རྒན་ཅིག་ཡིན། དེ་ག་ནས་སྨོན་ལམ་.ai ལབ་དེ་དངོས་གནས་བ་ལ་བེད་སྤྱོད་ཡག་པོ་བཏང་བ་ན་ང་ཚོའི་དགེ་རྒན་གྱི་ཚབ་བྱེད་ཐུབ་ཡས་ཅིག་རེད་ཤག་ཨ་ནི་དྲི་བ་གཉིས་པ་དེ་ག་རེ་ཡིན་ལབ་ན། ད་ལྟ་ང་ཚོ་འདི་ཤེས་རིག་ལས་ཁུངས་ཀྱི་བོད་ཡིག་སློབ་སྦྱོང.com ལབ་ཡས་འདུག་ད་འདི་ཁྱབ་བསྒྲགས་བྱེད་ཀྱི་ཡོད་ས་མ་རེད་བསམ་བསམ་དྲན་གྱི་འདུག་མང་པོ་ཅིག་ཧ་གོ་ཡོད་འདུག་འདི་ཁྱབ་བསྒྲགས་བྱེད་ཀྱི་ཡོད་རེད། ག་རེ་བྱེད་ཀྱི་ཡོད་རེད། ཁྱབ་བསྒྲགས་བྱས་མེད་པ་ཡིན་ན་བོད་ཡིག་སློབ་སྦྱོང.com ལབ་ཡས་འདི་ནང་ལོགས་ལ་སྦྱང་ཡས་མང་པོ་ཞེ་པོ་འདུག་བུ་ཆུང་ཆུང་ནས་བརྩིས་པའི་ཞལ་འདོན་ཡིན་ན་རེད། རྩོམ་ཡིག་བྲིས་སྟངས་ཡིན་ན་རེད། བུ་ཆུང་ཆུང་འཛིན་གྲྭ་ལས་དཔག་པའི་སྦྱང་ཡས་ཞེ་པོ་འདུག་དེ་ཁྱབ་བསྒྲགས་ཅིག་བྱས་ཡོད་ས་མ་རེད། མང་པོ་ཞིག་གོ་གི་འདུག་དེའི་སྒང་ནས་ཁྱབ་བསྒྲགས་བྱེད་ཀྱི་ཡོད་ན་མེད་ན་ཅིག་ཞུ་ཡས་ཡིན། ཨ་ནི་གསུམ་པ་དེ་ད་ལྟ་སྲིད་སྐྱོང་ལགས་ག་པར་ཕེབས་པ་ཡིན་ན་དེ་ལྟ་ང་ཚོ་ཊུ་ཝི་ཊར་དེ་སྲིད་སྐྱོང་ལགས་ལ་ཨེ་ཀའུན་ཊི་འདུག་དེ་ཡིན་ན་ཡང་དེ་ནང་ལ་ཨབ་ཌེ་ཊི་ཞེ་པོ་ཅིག་དེ་འདྲ་བྱེད་ཀྱི་མི་འདུག་ང་ཚོ་གི་ཇོ་བྷའི་ཌེན་འདྲ་བོ་ཡིན་པ་ན་ཆུ་ཚོད་ཆུ་ཚོད་ལ་ཨབ་ཌེ་ཊི་འདྲ་བོ་ཞིག་འདུག་ཁོ་རང་གི་ལས་དོན་ཡིན་ན་རེད། ག་རེ་བྱེད་པ་ཡིན་ན། ད་སྲིད་སྐྱོང་ཡིན་པ་ན་སྲིད་སྐྱོང་རང་གི་བྱས་རྗེས་ཡིན་ན་རེད། ག་རེ་ཡིན་པ་རེད། དེ་ཊུ་ཝི་ཊར་སྒང་ལ་གི་ཨབ་ཌེ་ཊི་བྱེད་པ་ཡིན་ན་སྲིད་སྐྱོང་རང་གི་ཆབ་སྲིད་ཀྱི་མི་སྣ་རྣམ་པ་ཚོ་དང་འབྲེལ་བ་བྱས་བྱས་ཆགས་ས་རེད། ང་ཚོ་ཕོ་ལོ་བྱེད་མཁན་དེ་ཚོ་ཡས་སྲིད་སྐྱོང་གིས་ག་རེ་བྱེད་ཀྱི་འདུག་ཆབ་སྲིད་སྒང་ལ་ག་རེ་བྱེད་ཀྱི་འདུག་དེ་ཧ་གོ་ས་རེད། ཅིག་ཞུ་ཡས་ཡིན། ཨ་ནི་བཞི་པ་དེ་ག་རེ་བྱེད་འདུག་ལབ་ན། ད་ལྟ་ཅར་ཊར་སི་ཀུལ། ང་ཚོ་དེ་མི་ནི་སོ་ཊ་ལ་ཅར་ཊར་སི་ཀུལ་བཙུགས་ཡས་བྱེད་འདུག་བྱས་ཙང་ང་ཚོ་གི་ད་ལྟ་སྤྱི་འཐུས་ཚོགས་པའི་འོག་ལ་ཕྱིན་པ་ན་ཅར་ཊར་སི་ཀུལ་ལབ་ཡས་ཀྱི་དོན་དག་དེ་ག་རེ་རེད་འདུག་ལབ་ན། Publicly fund, individually operate ལབ་ཀྱི་འདུག་གལ་སྲིད་སྤྱི་འཐུས་ཚོགས་པའི་འོག་ལ་བཙུགས་པ་ཡིན་ན། ཨ་ནི་ག་རེ་བྱས་འདུག་ན། Publicly fund, community operate དེ་འདྲ་རུ་ཆགས་ཀྱི་འདུག་ཅར་ཊར་ལབ་ཡས་ཀྱི་ཚིག་དེ་ཏག་ཏག་བསྡད་ས་མ་རེད། ངས་ང་རང་མི་གཅིག་གིས་ཨ་འདི་སྒང་ནས་ག་རེ། གལ་སྲིད་སྤྱི་འཐུས་ཚོགས་པའི་འོག་ལ་ཅར་ཊར་སི་ཀུལ་འདི་བཙུགས་པ་ཡིན་ན། གལ་སྲིད་ཨོ་པ་རེ་ཤན་བྱས་པ་ཡིན་ན་ཅར་ཊར་ལབ་ཡས་ཀྱི་མིང་དེ་ཐོབ་ཀྱི་རེད་ཐོབ་ཀྱི་མ་རེད་ལབ་ཡས། འོ་འདི་དྲི་བ་དང་རེད། ཨ་ནི་སྨོན་ལམ་AI ཨ་ནི་དྲ་ཚིགས་ཟུར་དུ་བཟོས་ཡོད་རེད། སྨོན་ལམ་AI ནང་ཕྱིན་པ་ཡིན་ན། ཨ་ནི་དེའི་ནང་སོ་སོ་སོའི་གི་ག་ཚོད་ད་ཨེ་ཀའུན་ཊི་ཅིག་ཕྱེ། པ་སི་ཝར་ཌི་བླུགས། ཨ་ནི་གཞུག་མ་བེད་སྤྱོད་ག་རེ་བཏང་པ་ཡིན་ན་དེ་ཆགས་རེད། ད་ལྟ་འདི་ཚོད་ལྟའི་གི་ངོ་བོ་རེད། ད་སྨོན་ལམ་ལ་བཏང་ཞིག་ཡོད། ད་ལྟ་ལས་ཀ་བྱེད་ཡ་མང་པོ་ཞེ་པོ་ལྷག་བསྡད་པ་རེད། ཁ་སང་འདི་དབུ་འབྱེད་ཅིག་གནང་བ་རེད། དེའི་ནང་ལོགས་ལ་ད་ལྟ་སྨོན་ལམ་ལགས་རྩ་ལ་ཡོད་བཞག་པའི་གི་ཡིག་ཆའི་གི་རྒྱུ་ཆ་30%ཙམ་མ་གཏོགས་ཡར་བླུགས་ཐུབ་ཡོད་མ་རེད། 30%ཙམ་ཡར་བླུགས་པའི་རྒྱུ་མཚན་ལ་བརྟེན་ནས་ད་ལྟ་རྒྱལ་བ་རིན་པོ་ཆེ་གི་གསུང་དང་ནང་ཆོས་དེ་ཚོ་ཡིན་པ་ཡིན་ན་ཡག་ཐག་ཆོད་པ་ཅིག་95%ལྷག་ཙམ་ཏག་ཏག་བསྒྱུར་ཐུབ་ཀྱི་ཡོད། ད་སྐད་ཡིག་གཞན་པ་ཨིན་ཇི་ནང་ལོགས་ལ། ད་ཨིན་ཇི་ནས་སྐད་ཡིག་གཞན་པ་བསྒྱུར་ཡས་དེ་ལུང་པ་སོ་སོ་སོའི་གི་མཉེན་ཆས་དེ་ནས་ཡོད་པ་རེད། འདི་རེད། ད་ཆ་ཚང་ཅིག་ཡར་བླུགས་ཐུབ་པ་ཡིན་ན་དེའི་གནས་ཚད་དེ་རྦད་ཁག་ཆགས་འགྲོ་རེད། ཡིན་ནའི་ད་ལྟ་སྨོན་ལམ་གྱི་AI འདི་ནང་ལོགས་ལ། དཔེར་ན་དཔལ་འབྱོར་རིག་པ་དང་། དེང་སང་གི་འཕྲུལ་ཆས་རིག་པ་དང་། ཨ་ནི་ཅིག་ཚན་རིག་རིག་པ་དང་དེ་འདྲའི་གི་ཐོག་ནས་ཡང་ཚད་ལྡན་ཅིག་བསྒྱུར་ཐུབ་མ་ཐུབ་ལབ་ཡ་དེ་ད་ལྟ་ཏོག་ཙམ་དཀའ་ངལ་ཡོང་སྲིད་ཀྱི་རེད། ག་རེ་ཟེར་ན་དེ་ཚོ་ཆ་ག་དེ་རྒྱུ་ཆ་མང་པོ་ཡོད་མ་རེད། ད་ལྟ་སྨོན་ལམ་གྱི་འཆར་གཞི་ནང་ལོགས་བྱུང་བ་ཡིན་ན་དེབ་500ནས་1000། དཔལ་འབྱོར་རིག་པ་དང་ཚན་རིག་དང་ད་ལྟ་ང་ཚོ་རིག་གཞུང་མེད་བསྡད་པ་འདི་གའི་འདི་ད་དུང་དེབ་འདི་ག་ཞིག་བསྒྱུར་ཐུབ་པ་ཡིན་ན། ཨ་ནི་མ་འོངས་པ་འདིའི་རིག་གནས་ཚོའི་ནང་ལོགས་ལ་ཨ་ནི་བོད་ཡིག་ནས་ཨིན་ཇི་ནས་བསྒྱུར་ཡས་དང་ཨིན་ཇི་ནས་བོད་ཡིག་བསྒྱུར་ཡས་དེ་ཚད་ལྡན་ཡག་པོ་ཅིག་བཟོ་ཐུབ་ཡས་ཀྱི་རེ་བ་རྒྱག་གི་ཡོད། དེ་ཡིན་དུས་ད་ལྟ་འདི་ཚོད་ལྟའི་ངོ་བོ་ཐོག་ནས་འགྲོ་བསྡད་ཡོད་རེད། ཨ་ནི་རྣམ་པ་ཚོ་བོད་ཡིག་ཡག་པོ་ཡོད་མཁན་དང་ཨིན་ཇི་ཡག་པོ་ཡོད་མཁན་ཚོ་ཡིན་ན། སྨོན་ལམ་AI ནང་ཕྱིན། ཨ་ནི་སོ་སོའི་གི་ཡི་གེ་གཅིག་ཨིན་ཇིའི་ནང་ལོགས་ནས་བོད་ཡིག་བསྒྱུར་དགོས་ཀྱི་ཡོད་ན་རེད། བོད་ཡིག་ནང་ལོགས་ནས་ཨིན་ཇིའི་ནང་ལ་བསྒྱུར་དགོས་ཀྱི་ཡོད་ན་རེད། འདི་མར་ཅིག་བླུགས་བྱས། ཨ་ནི་ཅིག་བསྒྱུར། བསྒྱུར་ནས་སོ་སོའི་རིག་པ་བཏང་ནས་འདི་ཏག་ཏག་ཅིག་བསྡད་ཀྱི་མི་འདུག་སྨོན་ལམ་AI དེ་གིས་འདི་ཏག་ཏག་བསྒྱུར་རེད། ཏག་ཏག་བསྒྱུར་གྱི་མི་འདུག་དགོངས་པ་ཡིན་ན། སོ་སོའི་གི་རིག་པ་བཏང་ནས་འདི་བསྒྱུར་གནང་ན་འགྲིག་གི་ཡོད། འདི་ཚིག་འདི་ཏག་ཏག་བསྡད་ཀྱི་མི་འདུག་བསམ། འདི་བསྒྱུར་གནང་བ་ཡིན་ན་འདི་ཕར་ལན་སྤྲད་དགོས་མ་རེད། འདི་སྨོན་ལམ་ཁོང་ཚོ་ཧ་གོ་འགྲོ། ཁྱེད་རང་ཚོ་ལག་པ་གོ་ཆགས་ཡོད་པའི་ཚང་མ་ཧ་གོ་འགྲོ། དེ་ཧ་གོ་བའི་ཐོག་ནས་ཕན་ཐོགས་པ་ཅིག་ཡིན་ན་ཁོ་ཚོས་འདི་ཡར་བདག་པོ་རྒྱག་གི་རེད། ཕན་མ་ཐོགས་པ་ཅིག་བདག་པོ་རྒྱག་གི་མ་རེད་བ། འདི་ཁྱེད་རང་ཚོས་འདི་གནང་བ་ཡིན་ན་ད་ལྟ་སྨོན་ལམ་ལ་ཕན་ཐོགས་ཡ་ཆགས་ཀྱི་རེད། ཚོད་ལྟ་བྱས་ཏེ། ད་ཁྱེད་རང་ཚོ་འདི་འདྲ་ཞིག་འདུག་བསམ། ཨ་ནི་གང་ཡིན་པ་ད་ག་རང་བཞག་བཞག་པ་ཡིན་ན། འདི་ཏག་ཏག་བསྡད་ཀྱི་མ་རེད། ད་ལྟ་གི་100%ཚད་དང་ལྡན་པ་བསྒྱུར་ཐུབ་ཀྱི་ཡོད་རེད་པས་ཟེར་ན་མ་རེད། རེད་བ། ག་རེ་ཟེར་ན་རྒྱུ་ཆ་ཚང་མ་ལོ་ཡར་བླུག་རྒྱུ་རེད། ད་ཀམ་པུ་ཊར་ལ་གཅིག་པ་རེད་བ། ང་ཚོའི་མིའི་ཀླད་པ་དང་གཅིག་པ་རེད། མིའི་ཀླད་པ་ག་ཚོད་ཉན་ག་ཚོད་གོ་ག་ཚོད་བསམ་ག་ཚོད་སྒོམ་བྱས་པ་ཡིན་ན་དེ་ག་ཟིག་གི་ཡར་འགྲོ་གི་རེད། དེ་ག་ནང་བཞིན་བྱས་ན་ཀམ་པུ་ཊར་ནང་ལོགས་ལ་ཡར་ག་ཚོད་བླུགས་པ་ཡིན་ནའི་དེ་ག་ཟིག་གི་ཁོ་ནུས་པ་མར་བཏོན་ཐུབ་ཀྱི་རེད། དེ་ནང་བཞིན་གཅིག་ནི་སྨོན་ལམ་གྱི་OCR་ལབ་ཡ་ཅིག་ཡོད་རེད། OCR་དེ་ནང་ལོགས་ལ་ད་ལྟ་འདྲ་བོ་ཕྱིན་པ་ཡིན་ན་སྡེ་དགེ་བཀའ་འགྱུར་གྱི་ཡི་གེ་གཟུགས་ཆ་ཚང་ཅིག་ངོས་ཟིན་ཐུབ་ཀྱི་ཡོད་རེད་ད། སྡེ་དགེ་བཀའ་འགྱུར་པར་མ་ཚོ་ཡོད་དེ་བ་ཚོ་ད་ཀམ་པུ་ཊར་ནང་པར་བརྒྱབ་པ་ཡིན་ན་ཁོ་ཀམ་པུ་ཊར་གྱི་ཡི་གེ་གཟུགས་ནང་སྟོན་ཐུབ་ཀྱི་ཡོད་རེད། ག་རེ་ཟེར་ན་ཡི་གེ་ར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 ེ་ངོ་ཐག་ཆོད་དགོས་ཀྱི་ཡོད་རེད་ཀམ་པུ་ཊར་གྱི། འདི་བཟོ་ཚར་རེད། ད་ཡིན་ནའི་ཡི་གེ་ལག་པས་ཀྱི་ཡི་གེ་བྲིས་བཞག་པ་གཟུགས་དེ་འདྲ་མང་པོ་ཞིག་ཡོད་ར། འདྲ་མི་འདྲ་མང་པོ་ཞིག་ཡོང་གི་རེད་བ། དེ་གའི་ཚང་མ་ལོ་ད་ལྟ་ཡར་གཞི་ནས་བཅུག་ཡས་རེད། དེ་ཚོ་ཚང་མ་བཟོ་ཐུབ་པ་རེད་ཅེ་ན་མ་འོངས་པ་ལག་བྲིས་པ་དེ་ཚོ་གིས་ཀམ་པུ་ཊར་གྱིས་ཀློག་ཐུབ་ཡ་ཆགས་ཀྱི་རེད། ཡི་གེ་ནང་ལ་བསྒྱུར་ཐུབ་དགོས་ཀམ་པུ་ཊར་ནང་ལོགས་ལ། འོ་དེ་འདྲའི་གི་གནས་སྟངས་ཡོད་རེད། ད་ལྟ་སྐད་རྒྱག་ཡ་འདྲ་བོ་བྱས་ནས་ད་ལྟ་བོད་པའི་གི་ཡི་གེ་ཀློག་ཡ་དེ་ཀམ་པུ་ཊར་གྱི་ཀློག་ཡ་དེ་གི་བོད་མོ་གི་སྐད་གཅིག་པོ་མ་གཏོགས་ཡོད་མ་རེད། གཞུག་མ་འབྲུག་སྐད་བཟོས། གཞུག་མ་ང་ཚོ་གཞུག་མ་འདྲ་བོ་བྱས་ན་ཨ་ནི་བོད་པའི་གི་བོད་ནང་ལོགས་དཔེར་ན་ཁམས་པའི་སྐད་ཀྱིས་ཀམ་པུ་ཊར་གྱིས་ཀློག་ཐུབ་ཡ། ཨ་མདོ་སྐད་ཀྱིས་ཀམ་པུ་ཊར་གྱིས་ཀློག་ཐུབ་ཡ། ཚང་མ་བཟོ་ཐུབ་ཡ་གི་ནུས་པ་ཡོད་རེད། ཡིན་འདི་གའི་ཚང་མ་དང་པོ་ཡར་བཅུག་དགོས་རེད་བ། བྱས་ཙང་ད་ལྟ་སྨོན་ལམ་ལགས་ཀྱིས་ཕྱག་ལས་གནང་བ་ལས་གནང་རྒྱུ་མང་ང་ལྷག་བསྡད་ཡོད་རེད། ད་ལྟ་བར་དུ་གནང་བཞག་པ་དེ་ཁ་ཆེན་ཕྱི་ཟླ་11་གི་ཏ་རིག་3་ཚེས་3་ཉིན་མོ་དེ་ལ་ཡང་དབུ་འབྱེད་བྱས་ཏེ། འདས་པའི་ཟླ་བ་9་10་ནང་ལོགས་ལ་དཀའ་ལས་བརྒྱབ་བཞག་པ་དེ་ཡང་བོད་པའི་གི་གཞོན་སྐྱེས་མང་པོ་ཅིག་ལ་ལས་ཀ་སྤྲད་ནས་ད་ལྟ་མི་300་400་ཅིག་ལས་ཀ་སྤྲད་ཀྱི་ཡོད་རེད། འདུག་བྱས་ནས་ལས་ཀ་བྱེད་བོད་པ་རང་ནང་ལོགས་ལ་ཡང་ཅིག་ནུས་པ་ཐོན་སྐྱེད་བྱེད་ཡ་གི་ལས་ཀ་བྱེད་ཀྱི་ཡོད་དུས་ཙམ་པ་ལ། འདིའི་སྒང་ལ་ཁྱེད་རང་ཚོ་ག་ཚོད་མཉམ་ཞུགས་གནང་ཐུབ་པ་འདྲ་བོ་བྱས་པ་ཡིན་ནའི་ཡག་པོ་ཡོད་རེད་ཟེར་ནས་འདི་གཅིག་ཞུ་ཡ་དང་། ད་ལྟ་ཤེས་རིག་གི་བོད་ཡིག་སློབ་སྦྱོང་སློབ་ཁྲིད་བྱེད་ཡ་གི་ད་ལྟ་ཁྱེད་རང་གསུང་ཡ་འདི་ད་ལྟ་སྐུ་ངོ་དོན་གཅོད་ཀྱིས་གསུང་གི་འདུག་མ་ནས་སྐུ་ངོ་དོན་གཅོད་ཀྱིས་ད་ལྟ་འདི་སྒང་ལ་ཤུགས་བརྒྱབ་བྱས་ད་ལྟ་བྱང་ཨ་མི་རི་ཀའི་དོན་གཅོད་ཀྱི་ངོས་ནས་ཤུགས་བརྒྱབ་ནས་ད་ང་ཚོ་ཤར་དང་ཨ་ནི་བྱང་དབུས་ལབ་ཀྱི་ད་ལྟ་མིཌ་ཝེསི་ལབ་དགོས་རེད། མིཌ་ཝེསི་བྱང་ནུབ། བྱང་ནུབ་ས་ཁུལ་དང་ཨ་ནི་ནུབ་ཀྱི་ཨ་མི་རི་ཀ་གི་ས་ཁུལ་ཟུར་དུ་ཟུར་བྱས་ད་དཔལ་འབྱོར་འཐབ་རྩོད་བྱ་ཐུབ་པ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་གཟའ་མཇུག་སློབ་གྲྭའི་དགེ་རྒན་ཚོ་ལ་ཡ་ཚོགས་འདུ་ཚོགས་ཡ་དང་ཁོ་ཚོའི་གི་སློབ་ཁྲིད་བྱེད་སྟངས་ཀྱི་ནུས་པ་ཤུགས་ཆེ་རུ་གཏང་ཡ་དང་ཨ་ནི་སྐྱེད་སྲིང་བྱེད་ཡ་འདི་ཚོ་ལ་ལས་རིམ་འདུག་བྱས་ནས་བང་སྒྲིག་བསྡད་ཀྱི་ཡོད་རེད། ད་གིན་ང་ཚོ་ཚུར་ཡོང་དུས་ཙམ་པ་ལས། ཁོང་དོན་གཅོད་ཀྱི་དེ་ས་གནས་བོད་རིགས་སྤྱི་ཚོགས་ཚོགས་གཙོ་ཀུན་དགའ་ལགས་ལ་དེ་བཀའ་འདྲི་ཞུ་གི་འདུག་མ་འོངས་པ་དེ་ལ་ཡ་བྱས་པ་ཡིན་ན་ཡོང་གི་རེད་པས། དེ་དབྱར་ཁ་ཡིན་ན་ཚོགས་གཙོ་ཡོང་གི་རེད་གསུངས་སོང་། ཁ་སང་དེ་ཚོགས་ཁང་ཡོད་རེད། སྦུག་ལ་བསྡད་ས་ཡི་བཟོ་ཆོག་གི་རེད། ཕྱི་ལོགས་གུར་སྤོ་ཆོག་གི་རེད་ཟེར་ནས་དེ་འདྲ་ཞིག་གསུངས་སོང་། དེ་ཡིན་ཙང་པ་དེ་ཚོ་ཕྱེད་ཀ་དེ་ང་ཚོ་ཚོགས་བསྡད་ཀྱི་ཡོད་རེད། ད་དགེ་རྒན་ཚོ་ལ་ཡ་དང་པོ་མར་ཁྱབ་བསྒྲགས་བྱས་ནས། ད་ལྟ་ཤེས་རིག་ལས་ཁུངས་ཀྱིས་མཐུན་རྐྱེན་སྦྱར་བཞག་པ། ཤེས་རིག་ལས་ཁུངས་ཀྱིས་སྐུ་ལས་བསྐྱོན་བྱས་བཟོས་བཞག་པ་འདི་གའི་འདི་མང་ཚོགས་ཀྱི་བེད་སྤྱོད་ཡག་པོ་ཡོང་ཡག་གི་ཆེད་དུ་ཨ་ནི་དགེ་རྒན་འདི་གའི་ཚང་མ་ལོག་ལ་ཁྱབ་བསྒྲགས་གནང་ཡོད་རེད་ཞེས་ད་ལྟ་ཁོང་འདི་གསུང་གི་འདུག་ཨ་ནི་དགེ་རྒན་ཚོ་གི་བརྒྱུད་ནས་སློབ་མ་ཚོ་ལ་ཡང་འདི་གསུང་ཐུབ་པ་འདྲ་བོ་བྱས་པ་ཡིན་ན་ཚང་མ་ལོག་གིས་སྙོབ་ཐུབ་ཡ་དང་བེད་སྤྱོད་བཏང་ཐུབ་ཡ་ཅིག་ཡོང་གི་རེད་ཞེས་འདི་གཅིག་ཞུ་ཡ་དང་། ད་འདི་ཡང་ང་ད་ཕྱི་ནང་གི་མི་ང་ཀམ་པུ་ཊར་འདི་ཞིག་ཤེས་ཀྱི་ཡོད་མ་རེད། ད་ང་རྒན་པ་ཁྲ་ཁྲ་རང་རེད། ཀམ་པུ་ཊར་ལྐུགས་པ་འདྲ་བོ་ཅིག་རེད། ད་དུ་བ་ཅིག་ཡི་གེ་བཏང་ཡ་དང་བཟོ་ཡ་འདྲ་བོ་ཅིག་མ་གཏོགས། ཡིན་ནའི་ཀམ་པུ་ཊར་གྱིས་ག་རེ་བྱེད་ཐུབ་ཀྱི་ཡོད་མེད་ངས་ཤེས་ཀྱི་ཡོད། ད་ཀམ་པུ་ཊར་ལས་ཀ་བྱེད་མཁན་ལ་ངས་བསྐུལ་ཤེས་ཀྱི་ཡོད། ཀམ་པུ་ཊར་ལ་ང་རང་ཐད་ཀར་བསྐུལ་ཤེས་ཀྱི་ཡོད་མ་རེད། ཀམ་པུ་ཊར་ག་རེ་བྱེད་ཤེས་ཀྱི་ཡོད་མེད་ངས་ཤེས་ཀྱི་ཡོད། ར་དེ་ཡིན་དུས་ཙམ་པ་ལ་ཡང་ད་ལྟ་ངས་ཀྱི་ཊུའིཊ་བྱས་ད་དུས་ཚོད་ཚད་ལྡན་ཡོང་གི་ཡོད་མ་རེད། ད་ལྟ་ཁྱེད་རང་གསུངས་པ་ནང་བཞིན་ཞིག་ངས་ངོས་ལེན་བྱེད་ཀྱི་ཡོད། ཡིན་ནའི་ད་འདི་ཊུའིཊ་བྱས་དུས་ཚང་མ་ལོ་ངེད་ཀྱི་དགེ་ཕྲུག་གིས་གནང་གི་ཡོད་རེད། དགེ་ཕྲུག་གིས་ཡང་མཚམས་མཚམས་གནད་འགག་ཆེ་ཡ་འདྲ་བོ་དེ་འདྲ་ཡིན་པ་ཡིན་ན་ཚིག་བེད་སྤྱོད་བཏང་སྟངས་ཐོག་ནས་འགྲིག་མ་འགྲིག་ཚོ་ང་ལ་སྐད་ཆ་དྲི་གི་ཡོད་རེད་མ་གཏོགས་གཞན་པ་ཁོ་རང་ཚོ་རང་དབང་ཐོག་ནས་བཞག་བཞག་གི་ཡོད། ཨ་ནི་ཡང་ཚད་དང་ལྡན་པ་ཅིག་ད་མ་འོངས་པ་ཡོང་ཡ་གི་ང་ཚོ་འབད་བརྩོན་བྱེད་ཀྱི་ཡིན། ཨ་ནི་ཡང་གནད་དོན་ཚང་མ་ལོག་བཅུག་བསྡད་པ་ཡིན་ན་ཁོ་ཊུའིཊ་དེ་ལས་རིན་ཐང་མེད་རྒྱུ་ལོག་ཆགས་འགྲོ་ཡ་ཅིག་ཆགས་འགྲོ་གི་ཡོད་དུས་ཙམ་པ་ད་ད་ལྟ་བར་དུ་གལ་ཆེ་ཡ་ཆེ་ཡ་རེད་མ་གཏོགས་བཏང་གི་མེད་པའི་སྐད་ཆ་རེད། ཨ་ནི་ཡང་ཁ་ཤས་ཀྱིས་ལབ་ཀྱི་འདུག་ད་དེང་སང་སྤྱི་ཚོགས་དྲ་རྒྱ་གི་དུས་ཚོད་ཡིན་དུས་ཙམ་པ་ལ་དེ་ཚོ་ནང་ཏོག་ཙམ་མང་སུ་འགྲོ་དགོས་ཀྱི་འདུག་ཞེས་གསུང་གི་འདུག། དེ་ཚོ་ཡང་ཡར་རྒྱས་བཏང་ཡག་གི་ལམ་ཁ་དེ་ཡོད་པ་ཡིན་ན་ཏན་ཏན་གོ་བསྡུར་ཞུ་གི་ཡིན་ཞེས་ཞུ་ཡ་ཡིན། ཨ་ནི་ད་ལྟ་འདི་དམིགས་བསལ་སློབ་གྲྭའི་སྐོར་དེ་རེད། Charter School ཟེར་ཡ་དེ་འདི་ད་ལྟ་ད་རིང་ངས་ལན་རྒྱབ་ཐུབ་མ་རེད། སང་ཉིན་ང་ཚོ་ཚོགས་འཚོགས་ཡ་ཡིན། ད་ལྟ་ད་ར་ལ་དེ་ཕེབས་ཤག་ང་ཚོ་ཚོགས་ཟུར་པ་རེད། འགྲོ་བ་ལ་ནོར་ལ་འགྲོ་ཡ། ནོར་ལ་འགྲོ་འགྲོ་ཡ། ཁོ་ཚོ་མི་རེ་བ་ས་མི་རེ་བ་ཞུ་ཡོད། འདུ་བྱེད་ཁོ་ཚོ་ད་ག་ན་སང་ཉིན་ང་ཚོ་ཚོགས་ཡ་ཡིན། དེ་དུས་ཚང་མ་བོད་རིགས་ཚོགས་པའི་ཚོགས་གཙོ་ལས་ད་གིན་ངས་རྒྱབ་ལྗོངས་བཀའ་དྲིན་འདུ་ཞུ་ཡ་འདུ་ཞུས་པ་ཡིན། ད་ག་ལྟར་ངས་ཞུ་ཡ་དེ་འདི་རེད། ཁ་སང་སྔས་མ་ངས་བསམ་བློ་བཏང་ཡ་དང་ངས་ཁྱེད་རང་ཚོ་ལ་ཡང་སློབ་སྟོན་ཞུ་ཡ་འདི་བྱུང་བ་ཡིན་ན། ང་ཚོ་གཞིས་ཆགས་བཙུགས་ཀྱི་ཡོད་ནའི་འདྲ་འདུག་སློབ་གྲྭ་བཙུགས་ཀྱི་ཡོད་ནའི་འདྲ་འདུག་ག་རེ་བྱེད་ཀྱི་ཡོད་ཡིན་ན་ཚང་མ་ལོ་བོད་རིགས་སྤྱི་མཐུན་ཚོགས་པའི་གི་སྒྲོམ་གཞིའི་འོག་ནས་བྱེད་ཐུབ་པ་འདྲ་བོ་བྱས་ན་ང་ཚོ་ཡག་པོ་ཡོད་རེད་ཞེས་ཞུ་བ་ཡིན། མ་འོངས་པ་ད་ཡིན་ནའི་དེའི་གི་ཡང་དཀའ་ངལ་དེ་བསམ་བློ་བཏང་དགོས་པ། ལུང་པའི་གི་ཁྲིམས་ཀྱི་ཐོག་ལ་བསམ་བློ་བཏང་དགོས་རེད། མ་འོངས་པ་རྒྱུན་སྐྱོང་བྱེད་ཡ་དེ་ད་ད་གིན་ངས་ཞུས་པ་ནང་བཞིན་སྤྱི་པའི་གི་གནང་གི་ཡོད་ནའི་འདྲ་འདུག་སྒེར་གྱི་གནང་གི་ཡོད་ཡིན་ནའི་འདྲ་འདུག་རྒྱུན་གནས་ཐུབ་ཡ་ཅིག་དང་སྤུས་ཚད་ཡག་པོ་ཡོང་ཡ་དེ་གལ་ཆེ་ཤོས་རེད། འདི་རྒྱུན་གནས་ཐུབ་ཡ་ཅིག་སྒེར་གྱི་བྱེད་ཐུབ་ཀྱི་ཡོད་པ་ཡིན་ན། མི་མང་གིས་ད་ག་རང་འདོད་པ་ཡོད་པ་ཡིན་ན་ཁོ་གནང་བཞག་ན་ཁྱད་པར་གང་ཡང་ཡོད་མ་རེད། ད་འདི་སྤྱི་པའི་བྱེད་མ་ཐུབ་སྒེར་པ་ཅིག་བྱེད་ཀྱི་ཡིན་ཟེར་ནས་བྱེད་མ་བཅུག་པ་ཡིན་ན་འདི་ང་ཚོ་ཚང་མ་ལ་གྱོང་གུན་རེད་བ། དེ་ཡིན་དུས་ཙམ་པ་ཨ་ལས་ད་ལྟ་དེའི་གི་ཡུལ་ཁྲིམས་དང་གནས་སྟངས་ག་རེ་ཆགས་ཀྱི་འདུག་ཁ་ཅིག་སྔས་མ་ངས་ལམ་སྟོན་བྱེད་ཡ་དེ་ག་ཟེར་ན་ད་ཅེག་ལིས་ཊི་བཟོས་ཡོད་རེད། དེ་ག་ཅར་ཊར་སི་ཀུལ་ཅིག་བཙུགས་ཡ་ལ་ག་རེ་ག་རེ་ག་རེ་ཚང་དགོས་རེད། དཀའ་ངལ་ག་རེ་ག་རེ་ག་རེ་འཕྲད་ས་རེད། ཨ་ནི་དེ་གའི་ཚང་མ་ལོ་ཨ་ནི་གཅིག་འགྲིག་སོང་གཉིས་འགྲིག་སོང་གསུམ་འགྲིག་སོང་བཞི་འགྲིག་སོང་10་ཡོད་པ་ཡིན་ན་10་ཚང་མ་འགྲིག་དགོས་ཡོད་ན་ང་ཚོ་སུས་བྱེད་ཀྱི་ཡོད་པ་ཡིན་ནའི་ཁོ་གོམ་པ་ཞིག་རྒྱབ་འགྲོ་ན་འགྲིག་གི་རེད་བ། ད་ད་ལྟ་ཨ་ནི་དྲི་བ་ཚང་མ་ལ་ད་ལྟ་ང་ཚོ་ལན་ཚང་མ་ཡོད་མ་རེད། རེད་བ། དྲི་བ་ཚང་མ་ལ་ལན་ཚང་མ་མེད་དུས་ཙམ་པ་ལ་གོམ་པ་དང་པོ་རྒྱག་དགོས་ནའི་ཁག་པོ་ཆགས་ཀྱི་ཡོད་རེད། ཨ་ནི་སང་ཉིན་ད་ལྟ་ཡུལ་ཁྲིམས་ཀྱི་འགྲོ་སྟངས་རེད། དངུལ་གྱི་འགྲོ་སྟངས་རེད། ད་ག་ནང་བཞིན་བྱས་ནས་དགེ་རྒན་གྱི་མཐུན་རྐྱེན་དང་ཚང་མ་ཚང་དགོས་ཡོད་རེད་མ་གཏོགས་གཅིག་གི་སློབ་གྲྭ་བཙུགས་ཀྱི་ཡིན་ཟེར་ནས་སྤུ་གུ་གཅིག་པུ་ཚང་མས་འགྲིག་གི་ཡོད་མ་རེད་བ། སྤུ་གུ་ཡིན་པ་ཡིན་ནའི་ཉུང་མཐའ་ལ་100་དགོས་ཀྱི་འདུག་བ་ད། དེ་ཚོ་100་དེ་ཚང་གི་རེད་ཚང་གི་མ་རེད། ཁ་སང་སྔས་མ་ངས་སྐད་ཆ་དྲིས་པའི་སྐབས་དེ་ང་དེ་གའི་ལན་ཚང་མ་ཡོད་མ་རེད། ཨ་ནི་ཡིན་གཅིག་མིན་གཅིག་དེ་མི་ནི་ཡ་པོ་ལིས་དང་སེན་པོལ་གཅིག་པོ་ནས་དགོས་ཀྱི་རེད་པས། སྤུ་གུ་100་མ་ཚང་བ་ཡིན་ན་ཤི་ཀ་གོ་དང་ཝིས་ཀོན་སིན་དེ་བ་ནས་ཁྲིད་ནས་ཡོང་ན་འགྲིག་གི་ཡོད་རེད་པས། ག་འདྲས་རེད། ཨ་མི་རི་ཀ་ཁྱོན་ཡོངས་ནས་ཡོང་ཆོག་གི་རེད་ཆོག་གི་མ་རེད། དེ་ཚོ་ད་དྲི་བ་མང་པོ་རེད། དེ་ཚོ་དང་ཨ་ནི་ལྷག་པར་དུ་ད་ལྟ་མངའ་སྡེ་གཞུང་གི་ཁྲིམས་དང་འགྲོ་སྟངས་དང་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་གི་སྒྲོམ་གཞི་དང་སློབ་གྲྭའི་གི་སྒྲོམ་གཞི་དང་གཞུང་མང་གཞིས་ཆགས་ཚོ་བཙུགས་པ་ཡིན་ན་དེ་ཚོའི་སྒྲོམ་གཞི་དེ་ཚོ་ཚང་མ་ལ་གཅིག་གཅིག་མཐུན་གྱི་འདུག་པས། ག་འདྲ་ཆགས་ཀྱི་འདུག་ཚང་མ་ཧ་གོ་བའི་ཐོག་ནས་ཨ་ནི་ང་ཚོ་ལན་ཞིག་བརྒྱབ་པ་ཡིན་ན་ངས་ལན་དེ་ཚད་ལྡན་ཞུ་གི་རེད། ད་རིང་རང་སླེབས་ཚར་ཚར་རེད། ཆུ་ཚོད་4་པ་ཡོལ་ཞིག་ལ་ཨེར་པོར་ནས་ཚུར་འབྱོར་སོང་། ཕལ་ཆེར་མགྲོན་ཁང་ནང་ལོགས་ལ་སྐར་མ་15་20་ཞིག་ངལ་གསོ་རྒྱག་ཡ་ཡོད་ཀྱི་རེད་བསམ་སོང་། ཨ་ནི་ཀོ་ཧྥི་ཅིག་འཁྱེར་ཡོང་བྱས། ཨ་ནི་ཚོགས་གཙོ་ང་ཚོ་འདིའི་སྐོར་དེ་སྐད་ཆ་བཤད་ཀྱི་བསྡད་པ་ཡིན། དེ་ནས་ཚུར་ཐོན་ཡ་གི་སྐར་མ་ཁ་ཤས་ཕྱི་དྲགས་བྱས་དེ་འབྱོར་ཡ་དེ་ཆུ་ཚོད་ཕྱེད་ཀ་ཕྱི་དྲགས་པ་རེད། དེ་ཡིན་ཙང་ངས་ད་གིན་དགོངས་སེལ་ཞུ་དགོས་ཡ་རྒྱུ་མཚན་དེ་དེ་འདྲ་ཞིག་རེད། དེ་ཡིན་དུས་ཙམ་པ་གནས་ཚུལ་ཆ་ཚང་ཅིག་རྒྱུས་ལོན་པ་བྱས་རྗེས་ཨ་ནི་ང་ཚོ་མར་ཅིག་མི་མང་ལ་ཡིན་ནའི་གསལ་བཤད་བྱས་གཙང་མ་ཅིག་བྱས་ཐུབ་པ་འདྲ་བོ་བྱས་ཨ་ནི་ཚང་མ་ལ་ཡིད་ཆེས་རྙེད་པ་ཅིག་ཡོང་གི་རེད་མ་གཏོགས། ཨ་ནི་གནས་ཚུལ་གསལ་ལ་མ་གསལ་ལ་བྱས་པ་ཡིན་ན་གཙང་མ་ཆགས་ལ་མ་ཆགས་ལ་བྱས་པ་ཨ་ནི་ང་ཚོ་དོགས་པ་མང་པོ་ཞིག་ཆགས་བྱས་རེད་བ། དོགས་པ་མང་པོ་ཞིག་ཆོག་བྱས་ཡོད་མ་རེད། དེ་ཡིན་ཙམ་པ་ད་ལྟ་འདིའི་ལན་འདི་ངས་ད་ལྟ་གཙང་མ་ཞིག་ངས་རྒྱབ་ཐུབ་ཀྱི་མ་རེད། སང་ཉིན་ནས་ང་ཚོ་ཚོགས་འདུ་ཚོགས། སང་ཉིན་ཚོགས་འདུ་ཚོགས་ཚར་བའི་རྗེས་ནས་ང་ཚོ་ཆ་ཚང་ཅིག་གཙང་མ་ཆགས་ཀྱི་རེད་པས་ཟེར་ན་ཡང་ང་ད་ལྟ་ལབ་ཐུབ་མེད། དེ་ཡིན་ཙམ་པ་འདི་ཁོང་ཚོ་ལས་ཀ་བྱེད་མཁན་ཚོས་ག་ཚོད་ཞིབ་ཚགས་པོ་བྱེད་འདུག་མི་འདུག་དེ་ལ་རག་ལས་ཀྱི་རེད། ད་ལྟ་གཞིས་ཆགས་བཙུགས་ཡས་ཟེར་ཡས་ཚོ་གིས་ད་ལྟ་ཁྲིམས་རྩོད་པ་ཅིག་ལ་སྐད་ཆ་དྲིས་ནས་ལམ་སྟོན་གྱི་ཡིག་ཆ་ཅིག་ཁྱད་ཉེ་པོ་རང་ཡོང་ཚར་ཚར་རེད་ཤག་ཚོགས་གཙོའི་ལག་པ་ལ་ཁྱད་ཉེ་པོ་རག་ཤག་དོན་གཅོད་ལ་འདི་བཏང་ཤག་ང་ལ་ད་རང་ཞོགས་ཀས་རག་སོང་། ད་རང་ཞོགས་ཀས་ཁ་སང་དང་ནངས་མོ་དགོང་དག་ང་ལ་བཏང་ཤག་ད་རང་ཞོགས་ཀས་ངས་ཀློག་པ་ཡིན། འདུག་བྱས་ནས་གནས་སྟངས་འདི་འདྲ་རེད། ད་དུང་འདི་ཀློག་པའི་སྐབས་ལ་ད་ངས་ང་ཁྲིམས་ལ་མཁས་པ་མ་རེད། དེ་ཡིན་ཙང་ངས་འདུག་བལྟས་པ་ཡིན་ན་ད་དུང་ཞིབ་འཇུག་བྱེད་དགོས་པའི་གནས་སྟངས་མང་པོ་ཞིག་ཡོད་བསྡད་པའི་བཟོ་འདྲ་ཞིག་འདུག་དེ་ཡིན་ཙང་ད་དུང་ཚང་མ་ལ་ང་གཙང་མ་བཟོ་གི་བཟོ་གི་བཟོ་གི་བྱས་བྱས་འགྲོ་བཞག་པ་ཡིན་ན་ང་ཚོ་ལན་གསལ་པོ་ཞུ་གི་རེད་བསམ་གྱི་འདུག་ཏོག་ཙམ་ངང་སྒུག་གནང་རོགས་གནང་ཞེས་ཞུ་ཡ་ཡིན། ཐོག་མ་ལ་ཡང་སྐུ་ངོ་སྲིད་སྐྱོང་མཆོག་མི་ནི་སོ་ཊ་ཕེབས་པ་དང་འཚམས་འདྲི་ཞུ་བ་དང་ཆབས་ཅིག་སྐུ་ངོ་རྣམ་པ་གཉིས་ལ་མ་འོངས་པའི་འཚམས་འདྲི་ཞུ་བ་ཡིན། ད་ངེད་ཀྱི་དྲི་བ་འདི་ག་རེ་བྱས་ནས་བསྐུར་དགོས་བསམ་ཞུས་པ་ཡིན་ན། སྤྱིར་བཏང་ང་དྲི་བ་དེ་རིང་སྐད་ཆ་བཤད་མི་དགོས་པའི་གཙོ་དོན་བྱས་ནས་སླེབས་པ་ཡིན་ཞེས་གནང་བ། ཡིན་ནའི་སྐུ་ངོ་སྲིད་སྐྱོང་མཆོག་གིས་བཀའ་སློབ་གནང་ལ་ཡང་རིམ་པ་མང་པོ་ཅིག་ངས་འདུག་སེ་ཉན་ཡོང་དུས་ང་ནི་ད་ལྟ་མི་འབོར་གྱི་གྲངས་གཞི་འདི་ག་ལ་ག་ཚོད་རེད། སྤུས་ལེགས་དུ་མ་སོང་ཅིག་ཡང་ཡང་སྐྱོན་བྱས་ཨ་ནི་བཀའ་མོལ་མང་པོ་ཞུ་སོང་འདུག་འདི་ག་ལ། ད་འདི་གི་གོ་རྟོགས་ཅིག་ང་ཚོ་མི་མང་གིས་ཡག་པོ་ཅིག་གསལ་པོ་མེད་པ་བྱས། འདི་སྒང་ལ་ཅིག་གི་ང་རང་གི་སེམས་ཁྲལ་ཅིག་ག་རེ་བྱུང་སོང་ཞུས་པ་ཡིན་ན། ད་འདི་གྲངས་འབོར་ཏག་ཏག་མེད་པའི་རྒྱུ་མཚན་ལ་བརྟེན་བྱས་ང་རང་ཚོ་གི་བཀའ་ཤག་གི་ཕྱག་ལས་གནང་ཕྱོགས་དང་འཆར་གཞི་བཀོད་ཕྱོགས་ཐད་ལ་ཡང་དགག་བྱ་ཅིག་བཟོ་གི་ཡོད་ས་རེད་བསམ་པའི་གི་དོགས་པ་ཅིག་ཤུགས་ཆེན་པོ་ཞེ་པོ་ཅིག་སླེབས་ཡོད། ཁོང་ཡང་ཡང་ཡང་དུ་གསུངས་སོང་སྟེ། ང་ཚོས་ཅིག་འཆར་གཞི་ཅིག་བཀོད་དགོས་བྱུང་ནའི་རེད། ཅིག་ལས་དོན་ཅིག་ག་རེ་ཅིག་བརྩམ་དགོས་བསམ་པ་ཡིན་ནའི་གི་གྲངས་ཀ་ཅིག་ཏག་ཏག་མེད་པ་སོང་ཙང་བྱེད་ཐུབ་ཀྱི་མི་འདུག་ཟེར། གལ་སྲིད་འདི་ག་ཟིག་གལ་ཆེན་པོ་ཡིན་པ་ཡིན་ན་ང་དུས་རྒྱུན་ནས་སེམས་ཁྲལ་ག་རེ་ཡོད་ཟེར་ན། ང་རང་ཚོ་གི་ཕྱག་ལས་གནང་མཁན་ཚོ་ལ་ཡ་ལམ་ཤར་རྒྱག་སྟོན་དགོས་དེ་ང་ཚོ་མི་མང་གི་ལས་འགན་ཞིག་རེད། དེ་ཡིན་དུས་ཀ་ནས་གལ་སྲིད་འདི་གི་ཨ་ནི་ལས་དོན་དང་ཕྱག་ལས་གནང་ཕྱོགས་ལ་ཡ་དགག་བྱ་ཅིག་ཤུགས་ཆེན་པོ་ཅིག་ཡོང་གི་ཡོད་པ་ཡིན་ན། ཨ་ནི་རང་བཙན་ལག་དེབ་ཟེར་ནས་རེད། ང་རང་ཚོ་གི་དཔྱ་ཁྲལ་ལག་དེབ་ཀྱི་ཕུལ་བསྡད་མཁན་མི་མང་འབྱོར་བ་ཁོང་ཚོའི་གི་གྲངས་ཀ་འདི་གི་སྒང་ལ་གཞི་བཞག་ནས་ང་ཚོའི་གི་མི་འབོར་འདི་ཨ་ནི་གཏན་འབེབས་བྱས་པ་ཡིན་ན། ཨ་ནི་འདི་ག་རེ་འགྲིག་གི་ཡོད་མ་རེད་བ། དཔྱ་ཁྲལ་ལག་དེབ་ཕུལ་མཁན་བྱས། དཔྱ་ཁྲལ་ལག་དེབ་ད་ལྟ་དེར་ཕེབས་བཞག་པ་ནང་ལོགས་ལ་ངས་ཕལ་ཆེར་མ་ཕུལ་མཁན་གཅིག་ཡོད་རེད་བསམ་གྱི་མེད། ང་རང་བསམ་ཚུལ་ད། ད་ང་རང་ཡང་དུས་རྒྱུན་དུ་ནི་ཁ་རི་ཁ་ཐུག་བཤད་བསྡད་མཁན་མི་ཞིག་ཡིན་དུས་ག་ནས་རེད་བ། ད་རིང་ང་ཚོའི་གི་དེ་གཟིགས་གཟིགས་པ་རེད། ཚང་མ་ལོ་སུ་ཕེབས་ཡོད་རེད། སུ་ཕེབས་ཡོད་མ་རེད། དེ་ང་རང་ཚོ་མི་ཚེ་རེ་རེ་དེ་རི་དྭགས་ངོ་མ་ཞིག་ཡོང་མ་ཞེས་བརྗོད་པ་དེ་ཡིན་དུས་ག་ནས་མ་ཕེབས་མཁན་ནང་ལོགས་ལ་ཁ་ཤས་ཅིག་ཕྱག་ལས་ཡོད་ཀྱི་རེད། ཁ་ཤས་ཅིག་སྙུང་གཞི་དང་ཞེས་བྱས་མ་ཕེབས་པ་ཡིན་གྱི་རེད། དེ་མིན་སུ་སླེབས་ཀྱི་ཡོད་མ་རེད། ནམ་རྒྱུན་ནས་ང་ཚང་མ་ཧ་གོ་གི་རེད་ད། ད་ངས་ཀྱི་དོན་དག་ག་རེ་ཞུ་ཡིན་ཟེར་ན་རྡོག་རྡོག་དེ། རང་བཙན་ལག་དེབ་ཟེར་ནས་རེད། དཔྱ་ཁྲལ་ལག་དེབ་མ་སྤྲད་མཁན་གཅིག་བྱས། ང་རང་ཚོ་གི་བཙན་བྱོལ་སྒྲིག་འཛུགས་དང་གོང་ས་མཆོག་ལ་མ་བརྩི་མཁན་སྒེར་རེ་ཞིག་བསྡད་དེ་ངས་མི་ཚོ་གི་གྲངས་ཀ་དེ་ཡར་སླེབས་ག་རེ་གནང་ཡིན་རེད། ངའི་དྲི་བ་འདི་ཡིན། ཁོང་ཚོའི་གྲངས་ཀ་དེ་ཡར་སླེབས་བྱས་ད་ལྟ་ང་ཚོ་མཐོང་ཡ་ལ་ཡ་མི་700་800་ཞིག་ཕལ་ཆེར་ང་ཏག་ཏག་ཤེས་མེད། ང་སྤྱི་འཐུས་ནས་ཚོགས་པའི་ལས་ཀ་བྱེད་མཁན་མེད་པ་སོང་ཙང་700་800་ཞིག་ཡོད་དེ་འདྲ་ཞིག་གོ་མྱོང་། དཔྱ་ཁྲལ་ལག་དེབ་སྤྲད་མཁན། མི་3000་4000་ཡོད་རེད་སྐད་ཆ་བཤད་ཀྱི་ཡོད་རེད། 600་700་ཞིག་མ་གཏོགས་སྤྲད་ཀྱི་མེད་དུས་ག་ནས་ཨ་ནི། དེ་མིན་གྱི་3000་ཞིག་ང་ཚོ་ལ་ཡོད་པ་ཡིན་ནའི་རྒྱལ་ཁབ་དང་མི་རིགས་རྩ་དོན་ལ་ཤ་ཞེན་མེད་ན་ཁོང་ཚོ་ང་ཚོ་གི་གྲངས་ཀ་ནང་ལ་ཡིན་གཅིག་མིན་གཅིག་སླེབས་དགོས་ཀྱི་དགོས་པ་ག་རེ་མཐོང་གི་འདུག་དགོས་པ་ག་རེ་གཟིགས་ཀྱི་འདུག་ངའི་དྲི་བ་འདི་ཡིན། དེ་ཡིན་དུས་ག་ནས་འདི་ག་ལ་ཡ་སྐུ་ངོ་མཆོག་གིས་གསལ་བཤད་ཅིག་ཡག་པོ་ཞིག་གནང་རོགས་གྱིས། དེ་མེད་ན་ང་རང་གི་བསམ་ཚུལ་ག་རེ་ཞུ་དགོས་ཟེར་ན། དཔྱ་ཁྲལ་ལག་དེབ་ག་ལ་བེས་བྱས་ནས་ང་ཚོའི་བོད་པའི་གི་གྲངས་ཀ་འདི་ག་ཡིན་ཟེར་ནས་ཞུས་གསུངས་བྱས་ཕྱག་ལས་གནང་མུ་མཐུད་ནས་གནང་དགོས་ཀྱི་འདུག་ང་ཚོ་འདི་མི་དོ་སྣང་དང་སོ་སོའི་རྒྱལ་ཁབ་ལ་ཤ་ཚ་ཞེན་ཁོག་མེད་མཁན་མི་གཅིག་ང་ཚོ་ཡོང་རོགས་བྱེད་ཡོང་རོགས་བྱེད་ལབ་ནས་སྒུག་བསྡད་དུས་ཚོད་མ་རེད་ཤག་ད་ངས་ཡང་བསྐྱར་ཕྱོགས་དང་མཉམ་དུ་ག་རེ་ཞུ་ཡས་ཟེར་ན། སྤྱི་ཚོགས་ནང་ག་རེ་འགྲོ་གི་འདུག་ཟེར་ན། དཔྱ་ཁྲལ་ལག་དེབ་ད་དུང་ཕྱེད་ཆག་ཡོད་རེད་པས། ད་དུང་ད་ནས་གཅིག་བཏང་ཚར་བ། ད་ད་དུང་འདི་ནས་མང་ང་གཅིག་བཅའ་ཡ་ཡོད་རེད་པས་སྐད་ཆ་འདི་ཞུ་གི་འདུག་ད། འདི་ལ་ལྟོས་གནས་ཚུལ་ག་པར་ཆགས་ཡོད་རེད་ད་ང་ཚོ། དངོས་སུ་ད་ལྟ་བར་དུ་ལྷག་བསམ་རྣམ་དག་སྤྲད་བསྡད་མཁན་ཚོ་གི་ལ་ད་ལྟ་ལྷག་བསམ་རྣམ་དག་སྤྲད་བསྡད་མཁན་ཚོ་གི་སེམས་ནང་ལ་ག་རེ་བསྡད་ཀྱི་ཡོད་རེད་ཟེར་ན། རེད་བ། འདི་གི་དཔེ་ཁྱད་མཚར་པོ་ཆགས་ཀྱི་འདུག་ད་འདི་ཡིན་དྲི་བ་འདི་ངས་ད་དུང་ད་ལྟ་གོང་ལ་ཞུས་འདི་ཡིན། ངས་ད་གིན་ཞུས་ཟིན་པ་ཡིན། ད་ང་ད་ལྟའི་གནས་སྐབས་ལ་ང་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་ཡིན་ཟེར་ལབ་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ག་པར་ཕྱིན་པ་ཡིན་ནའི། བོད་ནང་ལོགས་ལ་བོད་པ་ག་ཚོད་ཡོད་རེད། བཙན་བྱོལ་ནང་ལ་བོད་པ་ག་ཚོད་ཡོད་རེད། དེ་སུ་ཡིན་ནའི་སྐད་ཆ་དྲིས་ཀྱི་འདུག་ཆབ་སྲིད་མི་སྣ་ཡིན་ནའི་རེད། ད་ལྟ་མི་མང་དཀྱུས་མ་ཅིག་ཡིན་པ་ཡིན་ནའི་རེད། བོད་པའི་སྐོར་ཏོག་ཙམ་ཤེས་མཁན་བྱུང་ན་ང་ཚོ་ཡིན་ནའི་ཤེས་མཁན་བྱུང་རོགས། མི་གཞན་པ་ཅིག་སྐོར་གནས་ཚུལ་ཤེས་དགོས་ཀྱི་ཡོད་ན། ཨོ་ཁྱེད་རང་ཚོ་ལུང་པའི་ནང་ལ་ག་ཚོད་ཡོད་རེད། ཕྱི་ལོགས་ལ་ག་ཚོད་ཡོད་རེད། དཔེར་ན་ཡུ་གུར་ཚོ་ལ་ཡིན་ན་ང་ཚོ་ཕར་སྐད་ཆ་དྲིས་ཀྱི་ཡོད་རེད་བ། ཁྱེད་རང་ཚོ་ལུང་པའི་ནང་ལ་ག་ཚོད་ཡོད་རེད། ཕྱི་ལོགས་ལ་ག་ཚོད་ཡོད་རེད། ཕྱི་ལོགས་ལ་ཡོད་པ་ནང་ལོགས་ནས་ལུང་པ་ག་པ་ལ་མང་ང་ཡོད་རེད་ལབ་ཚོད། སྐད་ཆ་དྲིས་དུས་ཙམ་པ་ད་དེ་ལན་གཙང་མ་ཅིག་རྒྱབ་ཡ་ཡོད་མ་རེད། ད་ལྟ་ང་ཚོ་བོད་པ་བཙན་བྱོལ་ནང་ལོགས་ལ་103000་ཞིག་ཡོད་ས་རེད་ཟེར་ལབ་ཀྱི་ཡོད་རེད། གྲངས་ཐོ་བསྡུས་བཞག་པའི་ནང་ལོགས་ནས་2008་ད་ང་ཚོ་བྱས་མ་ཐུབ་རེད། 2009་ལ་བྱས་བཞག་པ་ནང་བྱས་པ་ཡིན་ན་109000་ཙམ་མ་གཏོགས་ཅིག་ཡོད་མ་རེད། དེ་ང་ཚོ་མི་འབོར་ཞིབ་བཤེར་བྱས་བཞག་པ་ནང་། Demographic Survey དེ་ནང་ལོགས་ལ་ཡ། ད་2018་དེ་ནང་ལོགས་ལ་ད་དུང་འདི་ལས་ཆ་མ་ཚང་ང་སུ་རུ་ཆགས་བསྡད་ཡོད་རེད། ད་ད་ལྟ་ང་ཚོ་འདི་ལོ་10་10་མཚམས་ཀྱི་མི་འབོར་ཞིབ་བཤེར་དེ་མ་རེད། Demographic Survey དེ་མ་རེད། བྱས་ཙང་ངས་འདི་ཞིབ་བཤེར་དེ་མ་རེད་ད། ང་ཚོ་གྲངས་བཤེར་གཅིག་པུ་རེད་ཟེར་གྱི་ཡོད་རེད། ད་ལྟ་འདི་ཞིབ་བཤེར་འདི་2028་ལ་བྱེད་ཡོང་གི་རེད། བྱས་ཙང་ཁོ་ལོ་10་10་མཚམས་ལ་བྱེད་དགོས་ཀྱི་ཡོད་རེད་བ། དེའི་སྐབས་ལ་ད་རྒན་ཤོས་ཚོ་མང་ང་ཆགས་འགྲོ་གི་རེད། ཁོ་མི་གང་ཟག་གཅིག་གཅིག་པུ་གནས་ཚུལ་མ་ཡིན་པ་བྱས་བྱས་ནང་མི་དང་ཤེས་ཡོན་དང་དཔལ་འབྱོར་གནས་སྟངས་དང་མང་པོ་ཅིག་ཡོང་གི་རེད་བ། ད་དེ་དུས་ད་ད་དུང་རྒན་ཤོས་མང་ང་རྒྱག་ཡ་ཡོད་ན་དེ་ལས་ཉུང་ངུ་མ་གཏོགས་ཡོང་གི་མ་རེད་བ། 2018་ནང་བྱས་བཞག་པ་དེ་ལ་ཐོ་གཞུང་འདི་ཕལ་ཆེར་80000་90000་མ་གཏོགས་སླེབས་ཡོད་མ་རེད། དེ་བྱས་ཙང་ད་ང་ཚོ་གྲངས་ཀ་ཏག་ཏག་ཅིག་ལབ་ཡ་མི་འདུག་ཟེར་ན་དེ་ངོ་ཚ་པོ་རེད་འདུག་ བཙན་བྱོལ་ནང་ལོགས་བོད་པ་ག་ཚོད་ཡོད་རེད་ལབ་ན། དེ་ང་ཏག་ཏག་ལབ་ཡ་མེད། ང་སྲིད་སྐྱོང་ཡིན། ང་ཏག་ཏག་ལབ་ཡ་མེད་ལབ་པ་ཡིན་ན་དེ་ངོ་ཚ་བོ་རེད་འདུག་ཨ་ལས་དང་པོ་འདི་གཅིག་ཏག་ཏག་ལབ་ཡ་ཞིག་དགོས་ཀྱི་འདུག་གཉིས་པ་དེ། ད་ལྟ་ང་ཚོ་དཔྱ་ཁྲལ་ཕུལ་མཁན་དང་མ་ཕུལ་མཁན་དང་སྒེར་རེ་བཙོང་མཁན་དང་བོད་གཞུང་ལ་བརྩི་དང་མ་བརྩི་མཁན་ལ་ང་ཚོ་སྐད་ཆ་མ་རེད། ད་ལྟའི་གནས་སྐབས་ལ་བོད་མིའི་སྒྲིག་འཛུགས་དང་བོད་མིའི་སྒྲིག་འཛུགས་ག་ཚོད་རེད། འགོ་ཁྲིད་སོ་སོ་སོ་གི་འདོད་པ་ཡོད་མེད་འདོད་པ་དང་མཐུན་དང་མ་མཐུན་གྱི་གནས་སྟངས་ཀྱི་དབང་གིས་ཁོ་ཆ་ཤས་བླངས་མ་བླངས་ཀྱི་གནས་སྟངས་ཅིག་ད་བསམ་བློ་རྒྱ་ཆུང་ཆུང་དང་གུ་དོག་པོ་བཏང་པའི་རྒྱུ་མཚན་ལ་བརྟེན་ནས་ཡོང་སྲིད་ཀྱི་རེད་དེ། ཡིན་ནའི་ང་ཚོ་ཕུགས་རྒྱང་རིང་པོ་གི་ཐོག་ནས་ང་ཚོ་བོད་པ་ཚང་མ་ལོ་གཅིག་རེད་མ་གཏོགས་གཅིག་གིས་ཁོ་འདི་ལ་དབྱེ་བ་ཕྱེ་ཡག་གི་སྐད་ཆ་གང་ཡང་མ་རེད་བ། ང་ཚོ་ག་ཚོད་ཐུབ་ཐུབ་ཀྱིས་ང་ཚོའི་སྤྱི་ཚོགས་དེ་ཨིན་ཀུ་ལུ་སིབ་བྱེད་དགོས་ཀྱི་འདུག་ཚང་མ་ལོ་ཚུད་པའི་གི་སྤྱི་ཚོགས་ཅིག་བཟོ་དགོས་ཀྱི་འདུག་ལབ་ཀྱི་ཡོད་རེད། འདི་ལ་ཡང་ད་ལྟ་མཐོ་ནས་འདི་གི་རྒྱུ་མཚན་མཐོ་ལ་འགེངས་ཤོག་མ་རྒྱག་པ་འདི་ག་དེ་རང་བཞིན་གྱིས་རྒྱལ་བ་རིན་པོ་ཆེ་ལ་བཀའ་མ་བརྩི་མཁན་དང་བོད་མིའི་སྒྲིག་འཛུགས་ལ་མ་བརྩི་མཁན་དེ་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་མེད། ད་ཡིན་ནའི་ཁོ་གནས་ཚུལ་ཁ་ཤས་ཅིག་ཆབ་སྲིད་ཀྱི་བཟོ་བྱེད་ཀྱི་འདུག་བ། འགེངས་ཤོག་དེ་རྒྱག་པ་ཡིན་ན་ཡང་དེ་ནང་གཅིག་རྒྱག་དགོས་འདུག་གཉིས་རྒྱག་དགོས་འདུག་འདི་རྒྱག་འགྲིག་མི་འདུག་ལབ་ཡ་འདྲ་བོ་དེ་འདྲའི་གནས་ཚུལ་ཡོང་བསྡད་ཀྱི་ཡོད་རེད། དེ་ཡིན་དུས། ད་དྲི་བ་ངོ་མ་དེ་གྲངས་ཀ་འདི་གའི་ཚང་མ་མེད་པ་ཡིན་ན་ང་ཚོའི་ལས་དོན་བྱེད་ཕྱོགས་ལ་དགག་བྱ་ཞིག་ད་དགག་བྱ་དེ་མ་རེད། འདི་ལ་ཡ་གཅིག་ག་རེ་ཟེར་དགོས་རེད། དཀའ་ངལ་འདྲ་བོ་དེ་འདྲ་འཕྲད་ཀྱི་ཡོད་མེད་སྐད་ཆ་རེད། གྲངས་ཀ་ག་ཚོད་ཏག་ཏག་ཡོད་པ་ཡིན་ན་དཔེར་ན་མི་ནི་སོ་ཊ་འདྲ་བོ་ཕྱིན་པ་ཡིན་ན་ང་ཚོ་བོད་པ་འདི་ག་ཅིག་ཡོད་ཏག་ཏག་ཅིག་ལབ་ཡ་ཡོད་པ་ཡིན་ན་མངའ་སྡེ་གཞུང་ལ་ཞུ་དགོས་ཀྱི་བྱུང་ནས་མངའ་སྡེ་གཞུང་ལ་ད་ལྟ་སློབ་གྲྭའི་གི་ཆེད་དུ་རོགས་རམ་ཞུ་དགོས་ཀྱི་འདུག་ཨ་ནི་ད་ལྟ་ཅར་ཊར་སི་ཀུལ་དམིགས་བསལ་སློབ་གྲྭ་བཙུགས་པ་ཡིན་ནའི་མངའ་སྡེ་གཞུང་ལ་ཞུ་དགོས་ཀྱི་འདུག་དེ་གྲངས་ཚད་ཏག་ཏག་ཅིག་ལབ་ཡ་ཡོད་ན་ཁོ་འདིར་དཔག་པའི་གི་ཕན་ཡོན་ཅིག་ཡོང་གི་འདུག་འདུག་སེ་རེད། གཞིས་ཆགས་ཤིག་ཡིན་པ་ཡིན་ནའི་ད་ཕ་ནས་ཚུར་གྲངས་ཀ་ཏག་ཏག་ཡོད་པ་ཡིན་ན་དཔེར་ན་ཨོ་རི་ས་གཞིས་ཆགས་ནས་ཨོ་རི་ས་གཞིས་ཆགས་ལ་ད་ལྟ་མི་1800་ཡོད་ལབ་ཀྱི་ཡོད་པ་ཡིན་ན་ད་དངོས་སུ་མི་ཕ་གིར་བསྡད་མཁན་ག་ཚོད་འདུག་ང་ཚོ་གྲངས་ཀ་བསྡུས་ལབ་ན་རྒྱ་དཔོན་ཚོ་ཡིན་ནའི་ད་དེང་སང་ཡིན་ན་དོ་སྣང་འདྲ་བོ་ཏོག་ཙམ་བྱེད་བསྡད་ཀྱི་འདུག་མ་གཏོགས་ཅིག་གི་བྱེ་མ་སྔས་མ་ཚོ་ཡིན་ན་དོ་སྣང་ཞེ་དྲག་ཡོད་མ་རེད། སོ་སོ་སོ་གྲོང་སྡེ་ནང་ལོགས་ལ་མི་ག་ཚོད་ཡོད་མེད་དེ་ཏག་ཏག་ལམ་སང་ལབ་ཡ་ཡོད་མ་རེད། འོ་ན་བྱས་ན་འདི་ལབ་ཐུབ་དགོས་རོགས། ད་ང་ཚོས་མཉེན་ཆས་བཟོས་བཞག་ཡོད། ཨེབ་ཅིག་བཟོས་བཞག་ཡོད། ས་གནས་སོ་སོ་སོའི་ནང་ལོགས་ལ་གྲངས་ཀ་ངོ་མ་དེ་གཅིག་ཡོད་ན་ཨ་ནི་དེ་ནས་ཕྲུ་གུ་གསར་པ་སྐྱེས་པ། འདས་གྲོངས་ཕྱིན་པ། ཨ་ནི་གནས་སྤོས་ཕྱིན་པ། ཡང་གནས་སྤོས་ཚུར་ཡོང་བ། འདི་གའི་དེ་ཏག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 ་བཀང་བ་ཡིན་ན་ཉིན་རེ་ཉིན་རེ་ལ་ང་ཚོ་ས་གནས་འདིའི་ནང་ལ་གནས་སྟངས་ག་རེ་ཆགས་ཀྱི་འདུག་འདི་ཧ་གོ་གི་རེད། ཨ་ནི་ལོ་ནས་ལོ་བསྟུད་པ་འདྲ་བོ་བྱས་ནས་རེད། ཟླ་བ་ཟླ་བ་ནས་བསྟུད་པ་འདྲ་བོ་བྱས་ནས་ཨ་ནི་རི་མོ་བྲིས་པ་ཡིན་ན་འཕར་ཆག་ག་འདྲས་ཆགས་ཀྱི་འདུག་ཨ་ནི་འཕར་ཆག་འགྲོ་དགོས་ཡ་གི་རྒྱུ་མཚན་ག་རེ་ཆགས་ཀྱི་འདུག་འཕར་ཆག་ཕྱིན་པ་འདི་གནས་སྟངས་ག་འདྲ་ཅིག་གི་འོག་ནས་ཕྱིན་ཤག་འདི་གའི་དེ་ཧ་གོ་བ་ཡིན་ན་རྒྱུ་མཚན་འདི་ལ་བལྟས་ནས་མ་འོངས་པ་རྒྱུ་མཚན་འདི་མ་རན་པ་ཅིག་ཡིན་པ་ཡིན་ན་ཁོ་ལ་བལྟས་བྱས་ཡང་ང་ཚོ་ཐབས་ཤེས་ག་རེ་སྟོན་ཡ་འདུག་དེ་ཚོ་ཧ་གོ་ཐུབ་དགོས་པ། འདིའི་ཆེད་དུ་རེད་མ་གཏོགས་ཅིག་གིས་གཞན་པ་ག་མ་རེད། གཞན་པ་ལས་དོན་བྱེད་ཕྱོགས་ཀྱི་ཐོག་ནས་ད་དཔེ་ཅིག་ག་ཚོད་གཞིས་ཆགས་འདྲ་བོ་ཞིག་པ་ཡིན་ན་མི་མང་དཀའ་ངལ་འདྲ་བོ་ཞིག་པ་ཡིན་ན་མི་མང་དཀའ་ངལ་དེ་ག་མང་ཆེ་ཅིག་ང་ཚོ་མིག་གིས་མཐོང་ཡ་ཡོད་པ་དེ་འདྲ་རྐྱང་རྐྱང་རེད། ཅིག་དཀའ་ངལ་དེ་ཅིག་ཅིག་བཟོ་དགོས་འདུག་ཟམ་པ་བཟོ་དགོས་འདུག་སློབ་གྲྭ་བཟོ་དགོས་འདུག་ཅིག་བྱེད་དགོས་འདུག་ན་ནི་ལྟ་ཡ་ཅིག་རེད། ཡིན་ནའི་རྒྱ་ཆེ་ས་ནས་ང་རང་ཚོ་བོད་སྤྱི་པའི་གི་གནས་སྟངས་ག་འདྲས་ཆགས་ས་རེད། མི་འབོར་མང་རུ་འགྲོ་གི་འདུག་པས་ཉུང་རུ་འགྲོ་གི་འདུག་པས་ལབ་ཡ་ཚོ་གལ་ཆེན་པོ་ཞེ་པོ་ཅིག་རེད། སློབ་གྲྭ་འདྲ་བོ་ཆ་བཞག་གི་ཡིན་ན་ངས་ཁ་སང་སྔས་མ་དེ་སླེབས་དུས་ཙམ་པ་ངས་ཞུས་ཡིན་བསམ་སོང་། ང་དང་པོ་ཤེས་རིག་ལས་ཁུངས་ནས་ཡ་ད་ལྟའི་ཕྲུ་གུ་ག་ཚོད་ཡོད་རེད་བསམ་སོང་། ཏག་ཏག་ལབ་ཡ་ཡོད་རེད། ད་ཡིན་ནའི་ང་ཚོའི་སློབ་གྲྭ་འདི་གའི་ཚང་མ་ནང་ལོགས་ལ་དཔེར་ན་བོད་ཕྲུག་ཁྱིམ་སྡེའི་གི་སློབ་གྲྭའི་ཁྱབ་ཁོངས་16་ནང་གནས་སྟངས་ག་རེ་ཆགས་ཀྱི་འདུག་མ་སུ་རི་བོད་ཁྱིམ་གཅིག་པོ་གི་སློབ་གྲྭའི་ཁྱབ་ཁོངས་བཞི་ནང་གནས་སྟངས་ག་རེ་ཆགས་ཀྱི་འདུག་དེ་ནང་བཞིན་བྱས་ནས་སམ་བྷོ་ཊ་གི་ཁྱབ་ཁོངས་ལ་ད་ང་ཚོ་སམ་བྷོ་ཊ་གི་ཐེན་ཛིན་སློབ་གྲྭ་བདུན་ཞུས་ཡོད་རེད། དེ་ནང་བཞིན་བྱས་ནས་བོད་ཀྱི་རྒྱ་གར་བོད་མི་སྒྲིག་རྒྱ་གར་གྱི་གཞུང་ནས་ཚུར་རྩིས་ལེན་བྱས་པའི་སློབ་གྲྭ་ཁག་29་དང་དེའི་ཡན་ལག་སློབ་གྲྭ་དེ་གའི་ཚང་མ་བརྩིས་པ་ཡིན་ན་གནས་སྟངས་ག་རེ་ཆགས་ཀྱི་འདུག་ཟེར་དུས། གྲངས་ཐོ་ཚད་ལྡན་ཡོད་པ་ཡིན་ན་ད་ལྟ་ཡིན་ན་ད་ལྟ་དཔལ་འབྱོར་ལས་ཁུངས་ཀྱི་ང་ཚོ་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་གི་གྲངས་ཐོ་རེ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 ། འཛིན་གྲྭ་རེ་རེ་ནས་ཕྲུ་གུ་ག་ཚོད་ཡོད་མེད། ཕོ་མོ་ག་ཚོད་ཡོད་མེད། འཛིན་གྲྭ་རེ་རེ་ནང་ལ་བོད་པའི་ཕྲུ་གུ་ག་ཚོད་ཡོད་མེད། ཧི་མ་ལ་ཡའི་ཕྲུ་གུ་ག་ཚོད་ཡོད་མེད། ས་གནས་ཀྱི་ཡུལ་མི་ག་ཚོད་ཡོད་མེད། ཡར་ཅིག་བཅུག་བྱས་དུས་ཙམ་པ་ཡ་འདི་དང་འདི་དང་འདི་མར་འཐེན་པ་ཡིན་ན་ག་རེ་ཆགས་ཀྱི་འདུག་འདི་དང་འདི་ཆགས་ན་ག་རེ་ཆགས་ཀྱི་འདུག་ལབ་དུས་ཨ་ནི་མ་འོངས་པ་ཤེས་ཡོན་རོགས་རམ་སྤྲད་ཡ་ཚོ་ག་ཚོད་ཆགས་ས་རེད། དེ་ཚོ་ཚང་མ་ལོ་ང་ཚོ་ཧ་གོ་འགྲོ་གི་ཡོད་རེད་བ། ཨ་ནི་མ་འོངས་པ་ང་ཚོ་འདི་ཤེས་ཡོན་ནང་ནས་ཡ་ཅིག་མཐོ་སློབ་སློབ་ཡོན་ང་ཚོ་ག་ཚོད་སྤྲད་དགོས་ཐུག་ས་རེད་ཟེར་ཡ་ཚོ། ཕྲུ་གུ་གསར་སྐྱེས་ཀྱི་གྲངས་ཀ་ཚོ་ཏག་ཏག་འདྲ་བོ་ཞུས་པ་ཡིན་ནའི་ད་ལྟ་ང་ཚོ་ཏག་ཏག་ལབ་ཡ་ཡོད་མ་རེད། ཁ་སང་སྔས་མ་ངས་གྲངས་ཀ་ཅིག་བསྡུས་སུ་ལབ་པ་ཡིན་ད། ས་གནས་འགོ་འཛིན་ཚང་མ་ལ་འབྲེལ་བ་བྱེད་དུས་ཙམ་པ་ཕྲུ་གུ་ལོ་3་སླེབས་བསྡད་པ་དེ་ཨ་ནི་490་ག་ཚོད་ཞིག་འདུག་ཕྲུ་གུ་ད་ལྟ་ལོ་2་སླེབས་བསྡད་པ་དེ་470་ཚར་འདུག་ཕྲུ་གུ་ལོ་1་ཡིན་བསྡད་པ་དེ་400་ག་ཚོད་རེད། 59་རེ་ཕྱིན་པ་དེ་མི་ཚོ་ཞིག་འདུག་ཞེས་ལབ། ད་ལོ་རྟག་པར་ཕྲུ་གུ་ཉུང་ཉུང་ཉུང་འགྲོ་གི་འདུག་སྐྱེས་ཚེས་ཁོ་རང་གི་ཐོག་ནས། གྲངས་ཀ་ལ་བལྟས་ནས་འདི་ཧ་གོ་ཡོང་གི་རེད། ད་འདི་ལ་དཔག་པའི་གི་ཡང་ང་ཚོ་གོམ་པ་ག་འདྲ་རྒྱག་དགོས་འདུག་དེ་ཚོ་ལྟ་ཡ་ལ་ཡ་ཕན་ཐོགས་འདྲ་བོ་ཞིག་ཡོད་རེད། ད་ད་ལྟའི་གི་ཕྱེད་བཅག་དང་ཆག་ཡང་ཟེར། ཕྱེད་བཅག་ལབ་དུས་ཚང་མ་ཕྱེད་ཀ་བཅག་ཡ། ཕྱེད་ཀ་བཅག་ཡ། དེ་ད་ལྟ་ང་ཚོ་ཕྱེད་ཀ་ལས་ལྷག་བཅག་བཞག་ད། བརྒྱ་ཆ་90ཐམ་པ་བཅག་བཞག་ཡོད། བརྒྱ་ཆ་10དེ་ཕུལ་དགོས་ཀྱི་ཡོད་རེད། གྲོས་ཚོགས་ནས་བཀའ་འཁྲོལ་ཞུས་བྱས། ད་ད་ལྟའི་གི་ཕུལ་གྱི་མེད་ཟེར་ན་དེ་གཞུང་ལ་ད་ཐབས་ལམ་མེད་རེད། མི་དེ་ག་འདི་ལ་བཟོ་ལྟ་བཟོ་ཡ་ཁོ་རང་མེད། ད་བརྒྱ་ཆ་90ཐམ་པ་མར་བཅག་བྱས་ཕུལ་ཞུ་ཟེར་ན་ད་ང་ཚོའི་རེ་བ་དེ་ད་ད་ལྟ་བར་དུ་ཕུལ་ཐུབ་མ་ཐུབ་གནས་སྟངས་འདྲ་མི་འདྲ་ཡོད་སྲིད་ཀྱི་རེད། རེད་བ། སོ་སོའི་ཀུན་སློང་གི་ཐོག་ནས་བདེན་པ་འདྲ་བོ་ཕྱིན་པ་ཡིན་ནའི་གནས་སྟངས་དབང་གི་ཐོག་ནས་ཡོང་སྲིད་ཀྱི་རེད། ད་མ་འོངས་པ་ཚད་དང་ལྡན་པ་ཅིག་ཕུལ་ཐུབ་ཡ་གི་རེ་ཅིག་བྱུང་ན་བསམ་ནས་གོམ་པ་འདུག་སེ་རྒྱབ་འགྲོ་གི་ཡོད་རེད། ད་ལྟ་ཆག་ཡང་འདི་འགྲོ་དང་འགྲོ་བཞིན་པ་རེད། ཟླ་བ་དྲུག་འདི་ནང་ལོགས་ལ་ང་ཚོ་དེབ་ག་ཚོད་བཟོ་ཐུབ་ཐུབ་བཟོས། ད་བོད་པ་ཡིན་ཕྱིན་ཆད་ལ་ཁོ་སྒྲིག་གཞི་ནང་ལ་ཡོད་པ་ནང་བཞིན་བྱས་ནས་བོད་པ་ཡིན་ཕྱིན་ཆད་ལ་དེབ་བཟོ་ཡས་འདི་ང་ཚོ་འགྲོ་བསྡད་ཡོད་རེད། ད་ལྟ་དེ་མི་ནི་སོ་ཊ་ལ་སླེབས་ཚར་ཟེར། ཁ་སང་ཝིས་ཀོན་སིན་ནས་ཕྱིན་པ་རེད། ད་ལྟ་ཁེ་ན་ཌ་གཞུང་འདི་གསུམ་འགྲོ་བསྡད་ཡོད་རེད། ཨ་ནི་ཡོ་རོབ་ལ་དཔལ་འབྱོར་ལས་ཁུངས་ཀྱི་ད་ལྟ་འདི་ཚན་པ་འདི་དཔྱ་ཁྲལ་ཚན་པའི་གི་ལས་བྱེད་བགོ་བཤའ་བརྒྱབ་བྱས་འགྲོ་བསྡད་ཀྱི་ཡོད་རེད། ད་ལྟ་རང་སྐུ་ངོ་དོན་གཅོད་གསུང་ཡ་བྱས་པ་ཡིན་ན། འདས་པའི་ཟླ་བ་གཅིག་ཕྱེད་ཀ་རེ་གཉིས་རེ་དེ་ནང་ལོགས་ལ་ཨ་ནི་བྱང་ཨ་མི་རི་ཀ་གཅིག་པོ་ནང་ལོགས་ནས་དེབ། ཨ་རི་གཅིག་པོ་རེད། ཨ་རི་གཅིག་པོ་ནང་ལོགས་ནས་དེབ་གསར་པ་བཟོ་མཁན་1902བྱུང་ཤག་དེ་བྱས་ཙང་ད་ལན་འདི་ང་ཚོ་ལས་འགུལ་ལས་གཞི་འདི་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་དང་གྲོས་ཚོགས་གཉིས་ཀ་གིས་བསམ་ཤེས་བྱས་ནས་བྱས་བཞག་པ་འདི་གི་ཕན་ཐོགས་ཅིག་ཡོང་གི་ཡོད་པ་འདི་ཁོ་གྲངས་ཀ་དེ་ག་རང་གཅིག་པོ་ནས་སྟོན་ཐུབ་ཡས་ཅིག་རེད། དེ་ད་ད་ལྟའི་ངས་ཀྱི་ཡང་བསྐྱར་ཡང་བསྐྱར་ཡང་བསྐྱར་ཞུ་དགོས་ཡས་འདི་ག་རེ་ཟེར་ན། ངས་ཀྱི་ཞུས་ཞུས་ཞུས་ནས་ད་དུང་གྲུབ་འབྲས་ཚད་ལྡན་ཐོན་མེད་པའི་རྒྱུ་མཚན་ལ་བརྟེན་ནས་ང་ཞུ་དགོས་ཐུག་གི་ཡོད་རེད་མ་གཏོགས་ཅིག་གིས་ང་ཚོ་ཐེངས་མ་གཅིག་ཞུས་གྲུབ་འབྲས་ཚང་མ་ལོག་རྣམ་པ་ཚོས་སྟོན་ཚར་ཡོད་པ་ཡིན་ན་ང་ཡང་བསྐྱར་ཡང་བསྐྱར་ཞུ་དགོས་ཡས་གལ་ཡོད་མ་རེད། གྲངས་ཀ་རག་ཚར་ཡོད་ཅིག་ལ་ཡང་བསྐྱར་ཁྱེར་ཤོག་ཡང་བསྐྱར་ཁྱེར་ཤོག་ཟེར་ང་ལབ་དགོས་ཡས་ཡོད་མ་རེད། ད་མི་ནི་སོ་ཊ་ལ་ད་ལྟ་ཚད་ལྡན་ཅིག་ཡོང་གི་མེད་པ་སོང་ཙང་ང་ཡང་བསྐྱར་ཞུ་དགོས་རེད། ད་ནིའུ་ཡོག་ལ་ད་ལྟ་ཚད་ལྡན་ཅིག་ཡོང་མེད་པ་སོང་ཙང་ཡང་བསྐྱར་ཞུ་དགོས་རེད། ད་ཟླ་བ་དྲུག་རྗེས་མ་ཟླ་བ་དྲུག་ནང་ལོགས་ལ་ང་ཀྲོ་རོན་ཀྲོ་ནས་ཅིག་སླེབས་ཐུབ་ཁག་པོ་རེད། ཡང་བསྐྱར་ད་ག་རང་ཞུ་ཡས་ད། ཡང་ད་རིང་ངས་སྐད་ཆ་བཤད་རྒྱུ་དེ་གི་གོ་བ་ལེན་བྱས་ཀྲོ་རོན་ཀྲོ་བོད་རིགས་སྤྱི་མཐུན་ཚོགས་པ་གསར་པ་སླེབས་བསྡད་ཡོད་རེད། དེ་ཙམ་པ་ཁོང་ཚོས་འགན་འཁྱེར་བྱས་ང་གཞུང་མ་མ་ལས་སྔོན་ནས་ཁོང་ཚོ་ཡག་པོ་ཞིག་བཟོ་ཐུབ་པ་ཡིན་ན་ངས་ཐུགས་རྗེ་ཆེ་ཞུ་ཡས་ད། ད་ཁྱེད་རང་ཚོ་ང་མི་ནི་སོ་ཊ་ཡོང་རོགས་བྱེད་ཟེར་ལབ་པ་ང་ཡོང་བ་རེད། ཡིན་ནའི་ད་ལྟ་ཡི་ཚད་ལྡན་ཅིག་ཡོད་མེད་ངས་ཧ་གོ་གི་མ་རེད། དེ་ཅིག་ངས་ཡང་བསྐྱར་ཞུ་གི་ཡོད་རེད། འུ་ཐུག་ནས་ཞུ་གི་ཡོད་རེད་མ་གཏོགས་ང་དགའ་དྲགས་ནས་ཞུ་གི་ཡོད་མ་རེད། འོ་དེ་འདྲའི་གི་གནས་སྟངས་འདྲ་བོ་ཅིག་རེད། བྱེད་སྟངས་ང་ཚོ་ལས་ཀ་སྤྱི་ཡོངས་ཀྱི་བྱེད་སྟངས་ལ་ཕན་གནོད་ཞེ་དྲག་འགྲིག་གི་མ་རེད། ཡིན་ནའི་བྱེ་བྲག་གི་བསམ་བློ་བཏང་དགོས་ཡ་དང་མ་འོངས་པ་ཕུགས་རྒྱང་རིང་པོ་གི་བསམ་བློ་བཏང་ཡ་དེ་ཚོ་སྒང་ལ་ང་ཚོ་གྲངས་ཀ་ག་ཚོད་ཅིག་ཏག་ཏག་ཡོད་པ་ཡིན་ནའི་དེ་ག་ཞིག་གིས་ཕན་གནོད་ཅིག་འགྲིག་གི་ཡོད་པའི་སོང་ཙང་ད་ལྟ་ཡང་ངས་ཞུ་དགོས་ཡ་དེ་འདུག་སེ་རེད། ཨ་ནི་ཅིག་མ་ཕུལ་མཁན་ཚོ་ཡིན་པ་ཡིན་ན་ཡང་ཨོ་ད་ད་རིང་ཡང་ཚོ་དང་དེ་འདྲས་ཅིག་བཤད་སོང་། ང་ཚོ་ད་ལྟ་བར་དུ་ཕུལ་མ་ཐུབ་ཡོད་ན་འདྲ་མ་འདྲ་ཡོང་སྲིད་ཀྱི་རེད། ད་ང་ཚོ་དཔྱ་ཁྲལ་མ་ཕུལ་མཁན་ཚོ་ཕལ་ཆེར་བོད་མིའི་སྒྲིག་འཛུགས་བརྩི་གི་མེད་པ་དང་རྒྱལ་བ་རིན་པོ་ཆེ་བཀའ་བརྩི་གི་མེད་པ་བཟོ་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་འདུག་བསམ་པ་འདྲ་བོ་བྱས་ན་ཡང་དེ་ཏག་ཏག་ག་ཚོད་ཅིག་བསྡད་ཀྱི་ཡོད་མེད་དེ་ཡང་གཟབ་གཟབ་བྱེད་དགོས་འདུག་ང་ཚོ་སྐད་བཤད་དུས་ཙམ་པ་དེ་ཡིན་ཙམ་པ་ད་མ་ཕུལ་མཁན་དེ་ཚོ་ཡིན་ན་ང་ཚོ་བཅའ་ཁྲིམས་ནང་ལོགས་ལ་ཡང་བོད་ཀྱི་ཡུལ་མིའི་ལས་འགན་སྒྲུབ་པའི་ནང་ལོགས་ལ་དཔྱ་ཁྲལ་ཕུལ་ཡ་དེ་གཅིག་ཡོད་རེད། སོ་སོ་བོད་པ་ཅིག་ཡིན་བསམ་པ་དང་བོད་པའི་བོད་སྤྱི་པའི་གི་རྩ་དོན་དེ་ལ་ཡ། འདི་ངས་ང་རང་གི་མཐུན་པའི་གི་འགོ་ཁྲིད་ཅིག་སླེབས་ན་ང་ཆ་ཤས་ལེན་གི་ཡིན། ང་རང་འདོད་པ་མེད་མཁན་ཅིག་སླེབས་པ་ཡིན་ན་ང་ཆ་ཤས་ལེན་གི་མེད་བསམ་ན་འདི་བསམ་བློ་བྱབ་ཆུང་རེད། ར་བུ་སྟོག་པོ་རེད། འདི་ཕན་ཐོགས་མ་རེད། དེ་འདྲའི་ཅིག་བསམ་བློ་འཁྱེར་ཐུབ་པ་ཡིན་ན་ང་ཚོ་རྒྱ་ཆེ་ས་ནས་ལས་ཀ་བྱེད་ཐུབ་ཡ་ཁོ་རང་ཡོད་མ་རེད། དེ་ཡིན་ཙང་ང་ཚོ་དམངས་གཙོ་རེད། སོ་སོའི་འདོད་པ་ཡོད་པ་མི་ཡིན་སླེབས་ཀྱི་རེད། སོ་སོའི་འདོད་པ་མེད་པ་མི་ཡིན་སླེབས་ཀྱི་རེད། ཡིན་ནའི་ཡི་གེ་སླེབས་ཚར་བའི་གཞུག་གུ་ལ་ཡ་ཁོའི་གི་ལས་ཀ་ཚགས་ཚུད་པོ་ཡོང་ཡ་གི་ཆེད་དུ་རྒྱབ་སྐྱོར་དང་བསྟོད་ར་དེ་འདྲ་བཏང་དགོས་མ་རེད། ཡིན་ནའི་སོ་སོས་བྱེད་དགོས་ཡ་དེ་ཕར་ཚད་ལྡན་ཅིག་བྱས་ན་འགྲིག་གི་རེད་ད།